ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་རྣམ་མཁྱེན་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་བཀོད་པར་བྱ། དེ་ཡི་ཆེད་དུ་དམ་པའི་ཆོས་ཟབ་མོ་རྣམས་ལ་ཐོས་བསམ་སྒོམ་གསུམ་གྱི་སྒོ་ནས་འཇུག་པར་བགྱིའོ་སྙམ་པའི་བསམ་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པའི་སྒོ་ནས་གསན་འཚལ། དེ་ལ་གང་ཞིག་གསན་པར་བྱ་བའི་རིམ་པ་ནི། དེ་ནས་སྒྲོལ་མ། ད་ཉམས་ལེན་སྐོར་བཤད་ཡ་ར་དེ་རིང་ང་ཚོས། དེ་རེད། སྤྱིར་དེ་ནས་ཆོས་དེ་ཚོ་ལ་གནས་ཚུལ་ཞིག་དང་དེ་ནས་སྣང་ཚུལ་ཟེར་བ་ཞིག་དང་གཉིས་ཡོད་རེད་པ། ད་ཁོ་རང་གི་གནས་ཚུལ་ཟེར་ཡ་དེ་གནས་སྟངས་ག་རེ་ཡིན་པ་དེའི་སྐོར་རེད། སྣང་ཚུལ་ཟེར་ཡ་དེ་ཡང་ང་ཚོ་ལ་སྣང་སྟངས་ག་རེ་ཡོད་པ་དེའི་སྐོར་རེད། ད་དེའི་གི་ཆོས་ཐམས་ཅད་ཀྱི་གནས་སྟངས་དེ། དེ་ནས་ངེས་དོན་གྱི་མདོ་རྒྱུད་རྣམས་ནས་བཤད་བསྡད་པའི་ད་ཟབ་མོ་སྟོང་པ་ཉིད་ཀྱི་དོན་ཟེར་ཡ་དེ་རེད་བ། ད་ལྟ་ང་ཚོ་ལ་རྒྱུ་རྐྱེན་རྟེན་འབྲེལ་མང་པོ་ཞིག་སྣང་འདུག་རྒྱུ་འདི་ཡང་ཆོས་ཐམས་ཅད་ཀྱི་གནས་སྟངས་དེ། དེ་ནས་སྟོང་ཉིད་ཡིན་པའི་རྒྱུ་མཚན་ལ་བརྟེན་ནས་སྣང་ངོ་རེད། འཕགས་པ་ཀླུ་སྒྲུབ་ཀྱིས་གང་ལ་སྟོང་པ་ཉིད་རུང་བ་དེ་ལ་ཐམས་ཅད་རུང་བ་ཡིན། གང་ལ་སྟོང་ཉིད་མི་རུང་བ་དེ་ལ་ཐམས་ཅད་རུང་མ་ཡིན་གསུངས། སྟོང་ཉིད་ཡིན་པའི་གནད་འགག་དེ་ཉིད་ལ་བརྟེན་ནས་དེ་སྣང་འདུག་རེད། ང་ཚོ་ད་ལྟ་རྨི་ལམ་དེ་ནས་བཏང་རེད་བ། རྨི་ལམ་བཏང་དུས་རྨི་ལམ་གྱི་སྣང་བ་དེ་ཚོ་བདེན་པར་མ་གྲུབ་པ་རྒྱུ་མཚན་ལ་བརྟེན་ནས། དེ་ནས་འདྲ་མི་འདྲ་ཆེ་ཆུང་མ་འདྲ་བ་ཟེར་ནས་སྣང་ཐུབ་པ་རེད། ད་དེ་འདྲ་ཟེར་ནས་སྣང་བ་རེད། འོ་དེ་ཡིན་དུས་དེ་ནས་གནས་ཚུལ་ཟེར་ཡ་དེ་གནས་ཚུལ་དེ་སྟོང་ཉིད་རེད། དེ་ལ་བདེན་པ་གཉིས་ཀྱི་ནང་ནས་དོན་དམ་བདེན་པ་ལ་རེད། དེ་ནས་སྣང་ཚུལ་དེ་ལ་ད་སྣང་ཚུལ་ལ་འདི་ཡོད་འདི་མེད་ཟེར་ཡ་དེ་ད་སྣང་བ་ལ་འཛིན་མཐའ་ཁྱོན་ནས་མེད་པ་ཁོ་གནས་ཚུལ་སྟོང་ཉིད་ཡིན་པ་ཡིན་ན་ཡང་། སྟོང་ཉིད་དེ་ཉིད་ལ་དེ་ནི་སྟོང་ཉིད་ཀྱི་གནས་སྟངས་དེ་མ་མཐོང་བ་ཟེར་ནས་མེད་པ་དང་འདྲ་མི་འདྲ་གཉིས་དེ་དཔེ་མང་པོ་ཞིག་མཐོང་བ་རེད། དེ་མཐོང་ཚུལ་དེ་ཉིད་ལ་དེ་ནི་མ་འདྲ་བ་མང་པོ་དེ་ཚོ་ཚོགས་རིང་དུ་བསྡུས་བཞག་པ་ཡིན་ན། དེ་ནི་འཁོར་བའི་གི་སྣང་ཚུལ་ཞིག་དང་སྲིད་པ་འཁོར་བའི་སྣང་ཚུལ་ཞིག་དང་ཞི་བ་མྱང་འདས་ཀྱི་སྣང་ཚུལ། སྣང་ཚུལ་ལ་དེ་ནི་ད་མ་འདྲ་བ་རྣམ་པ་གཉིས་ཆགས། ད་ལྟ་སྲིད་པ་འཁོར་བ་གི་སྣང་ཚུལ་དེ་མ་དག་པའི་སྣང་བ་ཆགས། ཞི་བ་མྱང་འདས་ཀྱི་སྣང་བ་དེ་དག་པའི་སྣང་ཚུལ་ཆགས། དེ་འདྲ་ཆགས་འདུག་རེད། རེད། གཉིས་ཀ་ཀུན་རྫོབ་བདེན་པ་རེད། དེ་རེད། སྣང་འདུག་རེད། ད་དེ་དུས་དེའི་གི་དེ་ནི་སྲིད་པ་འཁོར་བ་དང་ཞི་བ་མྱ་ངན་ལས་འདས་པ་གི་སྣང་བ་ག་འདྲ་ཞིག་ཡིན་པ་ཡིན་ན། ཚང་མ་སེམས་ལ་སྣང་འདུག་རེད་བ། དེ་ནི་ཆོས་ཐམས་ཅད་སེམས་ཀྱི་རྣམ་འཕྲུལ་རེད། སེམས་ཀྱི་སྣང་བ་ཙམ་རེད། མ་གཏོགས་སེམས་ལས་གཞན་དུ་གྱུར་པ་ཞིག་དེ་ནི་མེད་པ། བཀའ་མདོ་རྒྱུད་ནང་ནས་དེ་ནི་མང་པོ་བཤད་བསྡད་ཡ་དེ་རེད། དེ་ཡིན་དུས་ཀུན་རྫོབ་བདེན་པའི་གནས་ཚུལ་དེ། ད་ཀུན་རྫོབ་ཀྱི་སྣང་བ་འདི་དག་ཐམས་ཅད་ཀྱི་རྩ་བའམ་གནས་ཚུལ་དེ་སེམས་རེད། རེད། སྤྱིར་བཏང་བདེན་པ་གཉིས་ཀྱི་ནང་ནས་ཀུན་རྫོབ་བདེན་པ་རེད། ཀུན་རྫོབ་བདེན་པའི་གནས་ཚུལ་རེད། ད་སྣང་ཚུལ་དེ་ལ་དེ་ནས་ད་ལྟ་ང་ཚོ་སྲིད་པ་འཁོར་བ་པ་ཡིན་དུས། འཁོར་བའི་གནས་རིས་ཀྱི་སྣང་བ་སྣང་ངོ་ཡོད་རེད་ལ། འཁོར་བའི་གནས་རིས་ཀྱི་ནང་ལོགས་ནས་ཀྱང་ང་ཚོ་དེ་ནས་མིའི་འགྲོ་བ་ནང་ན་ཡོད་རེད་བ། མིའི་འགྲོ་བ་གི་སྣང་བ་འདི་སྣང་འདུག་རེད། ད་མིའི་འགྲོ་བའི་ནང་ལོགས་ནས་འཛམ་བུའི་གླིང་གི་སྣང་བ་དེ་སྣང་འདུག་ཡོད་རེད་བ། དེ་འདྲ་ཞིག་སྣང་བསྡད་ཡོད་རེད། ད་འདི་ཚོ་ཡང་དེ་ནས་སེམས་ཀྱི་བག་ཆགས་ལ་བརྟེན་ནས་གནས་སྐབས་སྣང་བ་ཙམ་རེད་མ་གཏོགས། ཡང་འདི་ཚོ་ལ་གཏན་དུ་ངེས་པ་ཞིག་དང་གཏན་དུ་བདེན་པ་བ་ཞིག་མེད་པ་རེད། ཆུང་ས་ནས་བསམ་བློ་བཏང་ན་ང་ཚོ་ཡུལ་གཞན་ནས་གཞན་དུ་འགྲོ་བའི་གནས་སྐབས་སུ་ལ་ཡང་ཁོ་སྣང་བ་འགྱུར་འགྲོ་གི་རེད། དེ་ནས་ཆེ་ས་ནས་ད་སྐྱེ་བ་གི་ཐ་མ་དེ་ཤི་བ་རེད། ཤི་བ་ལ་ངེས་རེད་བ། དེ་ཡིན་དུས་དེ་ནས་སྐྱེ་བ་ཡོངས་རྫོགས་ཐ་མ་ཤི་འགྲོ་གི་རེད་ལ། ཤི་འགྲོ་བའི་གནས་སྐབས་སུ་ལ་ང་ཚོའི་ད་ལྟ་འདིའི་གི་སྣང་བ་དེ་ཚོ་ཚང་མ་འགྱུར་འགྲོ་གི་རེད། སྣང་བ་དེ་ཚོ་མེད་པ་ཆགས་འགྲོ་གི་རེད་ཁོ། འོ་འདིའི་སྣང་བ་དེ་ཚོ་མེད་པ་ཆགས། ཡང་སྣང་བ་གཞན་དག་ཤར་ནས། རྨི་ལམ་གྱི་གནས་སྐབས་སུ་ལ་རྨི་ལམ་གྱི་སྣང་བ་ཞིག་ཤར་ཡ་ཡོད་རེད་དེ། ཡང་མཚམས་མཚམས་རྨི་ལམ་གྱི་བརྗེ་པོ་རྒྱག་འགྲོ་བའི་གནས་སྐབས་སུ་ལ་ཡང་རྨི་ལམ་དེ་མ་འདྲ་བ་གྱུར་འགྲོ་བ་དང་། ཡང་གཉིད་སད་པའི་གནས་སྐབས་སུ་ལ་རྨི་ལམ་དེ་སྣང་བ་ཡོད་མ་རེད་ཡ། དེ་བཞིན་དུ་ཟེར་ནས་སྣང་བ་འདི་ཚོ་ཐམས་ཅད་སྣང་བ་ཙམ་རེད་མ་གཏོགས་འགྱུར་འགྲོ་བ་རེད་དེ་རེད་ད། ད་འདི་སྣང་བསྡད་པ་དེ་ཚོ་དེ་ནི་ལ་དག་པ་དང་མ་དག་པ་ཟེར་ཡ་དེ་སེམས་ཀྱི་རྒྱུད་དག་མ་དག་ར། རང་སེམས་ཀྱི་རྒྱུད་དེ། ཉོན་མོངས་པ་དང་སྒྲིབ་པ་ལ་སོགས་པའི་དྲི་མ་དེ་ཚོ་མེད་ནས་སེམས་དྭངས་མ་ཆགས་ཡོང་པའི་གནས་སྐབས་སུ་ལ། དེ་ནི་ཞི་བ་མྱང་འདས་ཀྱི་སོགས། ས་བཅུ་ལམ་ལྔ་གི་རིམ་པ་བཞིན་དུ་བགྲོད་ནས་མཐར་ཐུག་སངས་རྒྱས་ཀྱི་དེ་ནི་ཡེ་ཤེས་ཀྱི་རྒྱལ་ཁམས་ཆེན་པོ་སོང་། དོལ་པོ་པ་ཤེས་རབ་རྒྱལ་མཚན་གྱིས་གསུངས་ཟེར་ར། ད་དེ་ཡིན་དུས་དེ་ནི་སངས་རྒྱས་ཀྱི་སྐུ་དང་ཡེ་ཤེས་དེའི་སྐོར་རོལ་པ་འབྱམས་ཀླས་པ་དེ་དེ་སྣང་འགྲོ་གི་རེད། དེ་ཡིན་དུས་དེ་ཆུང་ཆུང་དག་པའི་གནས་སྐབས་སུ་ལ་དེ་ནི་ས་དང་པོ་ལ་སོགས་པ་ལ་གནས་པའི་གི་སྣང་བ་དེ་ཚོ་སྣང་ནས་དེ་འདྲ་སེ་གོང་འཕེལ་ཟེར་ནས་ཡར་སྣང་འགྲོ་གི་རེད་བ། དེ་འདྲ་སེ་སྣང་གི་རེད། དེ་ཡིན་དུས་དེ་ནི་འཁོར་འདས་དེ་གི་རྩ་བ་དེ་རང་སེམས་རེད། རང་སེམས་དེ་གི་དེ་ནི་རྩའི་གནས་སྟངས་རེད། དེ་ནི་རང་སེམས་དག་མ་དག་ལ་བརྟེན་ནས་སྣང་ཚུལ་དེ་ཉིད་ལ་འཁོར་འདས་ཀྱི་སྣང་བ་སྣ་ཚོགས་པ་འདི་ཚོ་སྣང་འགྲོ་བ་རེད། ད་འདི་ཚོ་གི་སྣང་འགྲོ་ཡ་དེ་ཚོ་དེ་ནི་སེམས་ཀྱི་རྒྱུད་ལ་ཡོད་པའི་བག་ཆགས་ལ་བརྟེན་ནས་སྣང་བ་ཡིན་དུས། དེ་སེམས་ཅན་སོ་སོའི་སྣང་ཚུལ་མ་འདྲ་བ་དང་། སེམས་ཅན་སོ་སོ་དགོས་མ་རེད། ང་རང་ཡང་བག་ཆགས་སད་སྟངས་ཀྱི་དབང་གིས་སྣང་ཚུལ་མ་འདྲ་བ་ལ་བརྟེན་ནས་དེ་ནི་འདྲ་མི་འདྲ་སྣང་ནས། ད་ལྟ་འགྲོ་བ་རིགས་དྲུག་གི་རྣམ་གཞག་བཤད་བསྡད་ཡ་དེ་ཡང་། དེ་ནི་རང་ཉིད་ཀྱི་བག་ཆགས་འདྲ་མི་འདྲ་མ་འདྲ་ད། གཙོ་བོའི་རྣམ་པ་དྲུག་ཙམ་ཞིག་སྣང་ཚུལ་མ་འདྲ་བ་དེ་དབྱེ་བ་མ་ད་ནི་གཙོ་བོ་གི་ད་བག་ཆགས་མ་འདྲ་བ་དྲུག་ཡོད་པ་ལ་བརྟེན་ནས་དེ་སྣང་ཚུལ་ཡང་མ་འདྲ་བ་དྲུག་ཐམ་པ་སྣང་། ད་ལྟ་ང་ཚོའི་མིའི་འགྲོ་བ་སྣང་འདུག་རེད་དེ། དེ་རྗེས་མ་ཡང་ཡག་ན་དེ་ཚེ་དེ་ནི་སྒྲིབ་པ་དེ་མར་བཀྲབས་ནས་ནི་མཐོ་རིས་ཀྱི་སྣང་བ་ཤར་གི་རེད། སྒྲིབ་པ་དེ་ཚུར་འཐོབ་ཡོང་ཡིན་ན་ངན་སོང་གི་སྣང་བ་དེ་ཤར་འགྲོ་གི་རེད་གོ། དེ་འདྲ་ཟེར་ནས་ཤར་འགྲོ་གི་ཡག་རེད་དེ་རེད། དེ་ནས་ཁོ་ད་གནས་ཚུལ་དེ་སྟོང་ཉིད་ཡིན་པ་ཡིན་ན་ཡང་ད་ང་ཚོ་ད་ལྟ་སྣང་བ་སྣང་ནས་འཁྲུལ་བསྡད་པའི་གི་སྣང་བ་ལ་བཅུག་བསྡད་དེ་ཡིན་དུས། དེ་ནས་སྣང་བ་འདི་ཡི་གི་སྣང་ཚུལ་དེ་ཚོ་གིས་ཀྱང་དེ་ལས་ཀ་དཔེ་ཤུགས་ཆེན་པོ་ད་བཟང་ངན་གྱི་སྣང་ལས་ཀ་མང་པོ་ཞིག་བྱེད་ཐུབ་ཀྱི་རེད་བ། སྣང་བ་ཡོད་རེད། སྣང་བ་ནང་བཞིན་བཟང་ངན་གྱི་ལས་ཀ་མང་པོ་ཞིག་བྱེད་ཐུབ་ཡག་རེད། ད་དེ་ཡིན་དུས་སྤྱིར་བཏང་གི་ཆ་ནས་དེ་འདྲ་རེད། དེ་ཡིན་སྤྱིར་བཏང་དེ་འདྲ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་སྒེར་གྱི་ཆ་ནས་བསམ་བློ་བཏང་བ་ཡིན་ན་ཡང་ད་ང་ཚོ་ལ་དེ་ནས་ཡི་དམ་གྱི་ལྷ་དཔེ་འབྱམས་ཀླས་པ་བཤད་ཡ་ཡོད་རེད། ཡི་དམ་གྱི་ལྷ་འབྱམས་ཀླས་པ་བཤད་ཡ་ཡོད་རེད། ད་དེ་ཚོ་ཐམས་ཅད་ཀྱི་རྩ་བ་དེ་སྤྱིའི་ཆ་ནས་འཁོར་འདས་ཀྱི་རྩ་བ་དེ་སེམས་ཡིན་དུས། དེ་ནི་རང་གི་སེམས། སེམས་ལས་དེ་གི་སེམས་ལ་བརྟེན་ནས་ལུས་ནང་། ལུས་ཀྱི་ནང་གི་རྩ་རླུང་དེ་ནི་ཐིག་ལེ་མ་འདྲ་བ་ལ་བརྟེན་ནས་ཡི་དམ་གྱི་ལྷ་ཡི་གི་རྣམ་པ་མ་འདྲ་བ་ཞིག་སྣང་འགྲོ་ཡོད་པའི་སྐོར་དེ་ད་ང་ཚོས་གསང་སྔགས་ནང་ནས་བཤད་བསྡད་ཡ་དེ་རེད། ལུས་དཀྱིལ་ཟེར་ནས་སྒོམ་བསྡད་ཡ་དེ་རྒྱུ་མཚན་དེ་རེད། དེ་སྣང་འདུག་ག་རེད། དེ་རེད། དེ་ད་ཀུན་རྫོབ་བདེན་པའི་གནས་ཚུལ་རེད། ཡིན་ནའི་ད་ཕྱི་ལོགས་ཀྱི་སྣང་ཚུལ་ལ་ང་ཚུར་ཁ་ལ་ཡོད། ཁྱེད་རང་ཚོ་ཕར་ཁ་ལ་ཡོད། དེ་ལོགས་ཀ་ལ་ཡོད་པ་ནང་བཞིན་ཞིག་གི་ད་ང་ཚོའི་སྣང་ཚུལ་གྱི་དབང་དུ་བྱས་ན་ད་ང་རང་ཚོ་འཁོར་བ་གི་སེམས་ཅན་དེ་དེ་ནས་འཁོར་བའི་གནས་ལ་ཡོད་པ་རེད་ལ། ཡི་དམ་གྱི་ལྷ་ལ་སོགས་པ་དེ་ཚོ་ཐམས་ཅད་དེ་ནས་རང་བཞིན་གྱི་གནས་ཟེར་ན་ཡང་འདྲ། དག་པའི་ཞིང་ཁམས་ཟེར་ན་ཡང་འདྲ། ད་རང་རང་སོ་སོའི་ལས་སྨོན་རྟེན་འབྲེལ་གྱི་དབང་གིས་གྲུབ་སོང་བའི་ཞིང་ཁམས་སོ་སོ་ལ་བཞུགས་བསྡད་པ་ག་དེ་ནི་དེ་ལྷ་འབྱམས་ཀླས་པ་དེ་ཡོད་པ་རེད། ད་དེ་སྣང་ཚུལ་རེད། དེ་ནས་སྤྱིར་ད་ལྟ་སྣང་ཚུལ་དེ་ཚོ་གི་དེ་ནི་མེ་ཡིས་བསྲེགས་པ་དང་ཆུ་ཡིས་གི་འཁྲུ་བ་དང་ནམ་མཁའི་སྟོང་འཁོར་འགྱེད་པ་ལ་སོགས་པ་གི་ལས་ཀ་སོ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 ་དེ་བྱེད་ཀྱི་འདུག་བ། དེ་ནང་བཞིན་ཞིག་གི་དེ་ནི་ང་ཚོས་དག་པ་ལྷ་ཡི་དེ་སོགས་ལ་བརྟེན་ནས་ཡང་དེ་ནི་ལས་ཀ་འདྲ་མི་འདྲ་མང་པོ་ཞིག་བྱེད་ཐུབ་པ་རེད། ཁོ་ད་སྣང་ཚུལ་གཞིར་བཞག་ར་བ། དེ་དུས་བྱེད་ཐུབ་པ་ཡ་རེད། ཡིན་ན་ཡང་ད་དེ་གི་སྣང་ཚུལ་གི་ལས་ཀ་ཟེར་ཡ་དེ་ཡང་ཀུན་རྫོབ་བདེན་པ་ཁོ་རང་གི་གནས་ཚུལ་ག་རེ་ཡིན་པ་དེའི་གི་གནས་ཚུལ་གཞིར་བཞག་བྱས་ནས་ལས་ཀ་བྱེད་ཀྱི་རེད་མ་གཏོགས། ཀུན་རྫོབ་བདེན་པའི་གནས་ཚུལ་དེ་ལས་བསྒྱུར་ནས་དེ་ནི་ལས་ཀ་འདྲ་མི་འདྲ་ཞིག་བྱེད་ཀྱི་རེད་བསམ་པའི་རེ་བ་ཟེར་བ་ཡིན་ན་བྱེད་ཐུབ་ཀྱི་མ་རེད། དེ་ལ་འགྲོ་མགོན་འཇིག་རྟེན་གསུམ་མགོན་གྱི་དགོངས་གཅིག་ནང་ལོགས་ནས་གཤིས་ལ་མེད་ན་བལྟས་པས་འགྱུར་མི་སྲིད་ཟེར། ཁོ་རང་གནས་སྟངས་ལ་ག་རེ་ཡིན་པ་དེ་རེད་མ་གཏོགས་ང་ཚོའི་ལྟ་སྟངས་དབང་གིས་འགྱུར་འགྲོ་གི་མ་རེད་གསུངས། དཔེར་ན་ཁ་ཤས་ཀྱིས་དེ་ནས་ཆོས་ལུགས་ཁ་ཤས་ཀྱིས་སྲོག་གཅོད། ཧིན་དུ་ཆོས་ལུགས་ལ་སོགས་པ་རྣམས་ཀྱིས་སྲོག་གཅོད་པ་དང་། དེ་ནས་དེ་ག་ནང་བཞིན་མང་པོ་ཞིག་ཅིག་བྱེད་ཀྱི་འདུག་བ། མི་དགེ་བ་མང་པོ་ཞིག་སྒྲུབ་ཀྱི་འདུག་བ། ཆོས་ཡིན་དྲན་གྱི་ཡོད་རེད་དེ། ཡིན་ནའི་དེ་ཆོས་ལ་འགྱུར་འགྲོ་གི་ཡོད་མ་རེད། གང་ཟེར་ན་གཤིས་ལ་ཡོད་མ་རེད། གཤིས་ལ་མེད་པའི་རྒྱུ་མཚན་ལ་བརྟེན་ནས་བལྟས་པས་འགྱུར་གྱི་མ་རེད་གསུངས་ཏེ་བཤད་ཀྱི་རེད། གཤིས་ལ་མེད་ནས་བལྟས་པས་འགྱུར་མི་སྲིད། དེ་འདྲ་ལབ་དགོས་རེད། འོ་དེ་ཡིན་དུས་ཀུན་རྫོབ་བདེན་པའི་གནས་ཚུལ་དང་མཐུན་པ་དགོས་ཀྱི་རེད། ད་འདི་ཡིན་དུས་ང་ཚོས་ད་ལྟ་ལྷ་ཡི་གི་རྣམ་གཞག་དེ་ཚོ་ཡང་ང་ཚོའི་གི་སེམས་ཀྱི་ཕར་འཛིན་སྟངས་གཅིག་པུ་གོ་ཆོག་གི་མ་རེད། ཁོ་རང་ལྷ་ཡི་གི་རང་བཞིན་ག་རེ་ཡིན་པ་དེ་ཤེས། དེ་དང་མཐུན་པ་གི་ཉམས་ལེན་ཟེར། དེ་དང་མཐུན་པ་གི་དེ་ནི་མོས་པ་དང་དད་པ་བཟོས་པ་ཡིན་ན་དེ་ནུས་པ་སླེབས་ཐུབ་ཀྱི་རེད། དེ་ཡིན་དུས་དེ་ནི་ལྷ་གི་ཉམས་ལེན་ཟེར་བའི་གནས་སྐབས་སུ་ལ་ཡང་ད་ཁོ་རང་ཀུན་རྫོབ་བདེན་པ་སྤྱིར་བཏང་ཀུན་རྫོབ་བདེན་པ་རེད། སྣང་ཚུལ་རེད་དེ། དེའི་གི་སྣང་ཚུལ་དེ་ད་ཀུན་རྫོབ་བདེན་པའི་གི་ད་སྣང་ཚུལ་དེའི་གི་གནས་སྟངས་ག་རེ་ཡོད་པ་དེ་དང་མཐུན་པ་ཞིག་གི་སྒོ་ནས་དེ་ནི་འབད་བརྩོན་བྱེད་ཐུབ་པ་ཡིན་ན་ད་དེ་དང་མཐུན་པའི་འབྲས་བུ་འབྱུང་གི་རེད་མ་གཏོགས། དེ་དང་མཐུན་པ་དངོས་གནས་ཚུལ་དང་མི་མཐུན་པ་ཞིག་འབད་བརྩོན་བྱེད་དེ་ནི་དེ་རེ་བ་དོན་མེད། འབྲས་བུ་མེད་པ། དེ་ནི་འབད་པ་དོན་མེད་དང་རེ་བ་འབྲས་བུ་མེད་པ་ཞིག་ཆགས་འགྲོ་གི་རེད། དེ་རེད། འོ་དེ་འདི། དེའི་གནས་ཚུལ་ཤེས་དགོས་པ་དེ་གལ་ཆེན་པོ་རེད། ད་དེའི་གི་ནང་ལོགས་ནས་ང་ཚོ་ཀུན་རྫོབ་བདེན་པའི་ད་ནི་སྣང་ཚུལ་གི་ནང་ནས་ལྷ་ཡི་ཉམས་ལེན། ལྷ་ཡི་ཉམས་ལེན་གི་ནང་ལོགས་ནས་དེ་ཤེས་དགོས། ལྷ་ཡི་ཉམས་ལེན་ཤེས་དགོས་རེད། དེ་འདི་ད་ལྷ་ལ་བསྟེན་ཡག་དེ། དེ་ནི་ལྷ་ལ་རིགས་ཁ་མ་འདྲ་བ་མང་པོ་ཡོད་རེད། ད་ལྷ་བསྟེན་ཡག་དེ་ལ་རིགས་ཁ་མ་འདྲ་བ་མང་པོ་རེད། ཁ་ཤས་འཇིག་རྟེན་པའི་ལྷ་ར། ཁ་ཤས་ནི་འདྲེ་ལ་ལྷར་དེ་ནི་ང་རང་ཚོའི་མོས་པ་བཟོས་པ་རེད། འདྲེ་གདོན་འབྱུང་པོ་འགྲོ་བ་རིགས་དྲུག་གི་ནང་ནས་ཡི་དྭགས་ཀྱི་སྡེ་ཚན་ལ་གཏོགས་པ། ཡུལ་ལྷ་གཞི་བདག་འདྲ་བོ་བཙན་དང་རྒྱལ་པོ་དང་ཐེའུ་རང་དང་ད་འདྲ་མི་འདྲ་མང་པོ། དཔེར་ན་དགོན་པ་སོ་སོ་ལ་ཡང་དཀོར་བདག་ཟེར་ནས་འདྲ་མི་འདྲ་ཆེ་མང་པོ་ཞིག་བཤད་སྲིད་བསྡད་ཡ་ཡོད། འོ་དེ་ཚོའི་སྐོར་དེ་ཚོ་མང་པོ་ཞིག་དེ་ནི་ཡི་དྭགས་ཀྱི་སྡེ་ཚན་རེད། ཡུལ་ལྷ་གཞི་བདག་མང་པོ་ཞིག་ཡི་དྭགས་ཀྱི་སྡེ་ཚན་རེད། ཡང་ཁ་ཤས་དེ་ནི་འགྲོ་བ་རིགས་དྲུག་གི་ནང་ནས་ལྷ་ཡི་ནང་ནས་ནི་རྒྱལ་ཆེན་སྡེ་བཞི་གི་སྡེ་ཚན་དེ་འདྲ་ཡོད་མཁན་ཡང་ཡོད་རེད། དེ་རེད། དེ་འདི་ད་འཇིག་རྟེན་པའི་ལྷ་དང་། དེ་འཇིག་རྟེན་ལས་འདས་པའི་ལྷ་ལབ་རེད་བ། འཇིག་རྟེན་ལས་འདས་པའི་ལྷ། དེ་འདྲ་ཞིག་གི་ལྷ་ར་ཁ་གཉིས། ད་ལྟ་ཧིན་དུ་དེ་ཚོའི་ལྷ་ཡི་གི་རྣམ་གཞག་བཤད་བསྡད་ཡ་དེ་ཚོ་མང་པོ་ཞིག་ཕན་ནུས་ཀྱི་ནུས་པ་ཏོག་ཙམ་ཡོད་བསྡད་མཁན་མང་པོ་ཞིག་ནི། འཇིག་རྟེན་པའི་ལྷ་ར། འགྲོ་བ་རིགས་དྲུག་གི་ནང་ནས་འཇིག་རྟེན་པའི་ལྷ་དེ་ཚོ་འཛིན་འདུག་ཡོད་རེད། ད་ཁ་ཤས་ནི་ཡི་དྭགས་ལྷར་འཛིན་དེ་འདྲ་ཟིན་འདུག་ཡོད་རེད་བ། དེ་རེད། དེ་ནས་ད་ལྟ་ཁ་ཆེ་གི་ཨ་ལ་ཟེར་ཆེ་བཤད་བསྡད་ཡ་ད་ལི་དེ་ནི་དུས་འཁོར་གི་ནང་ལོགས་ནས་ལྷ་མ་ཡིན་ལབ་ཡིན་ལབ་འདུག་ཟེར་ཡ། ལྷ་མ་ཡིན་གི་འདྲེ་དེ་ཚོ། དེ་ཡང་ལྷ་མ་ཡིན་གི་ནང་ལོགས་ནས་དཀར་ཕྱོགས་དང་ནག་ཕྱོགས་གཉིས་ནང་ནས་ནག་ཕྱོགས་གི་དེ་ནི་ལྷ་དེ་ཚོ་རེད་གསུངས། དེ་འདྲ་ཞིག་བཤད་འདུག་ཟེར། ཨོ་ད་དེ་འདི་ཚོ་འཇིག་རྟེན་པའི་ལྷ་རེད། དེ་ང་ཚོས་བསྟེན་བསྡད་ཡ་མ་ཕལ་མོ་ཆེ་དེ། འཇིག་རྟེན་ལས་འདས་པའི་ལྷ་རེད། འཇིག་རྟེན་ལས་འདས་པའི་ལྷ་ཡིན་དང་འཇིག་རྟེན་དང་འཇིག་རྟེན་ལས་འདས་པའི་ལྷ་ག་རེ་ཡིན་དང་མིན་དེ། ས་དང་པོ་ཆོས་ཉིད་ཀྱི་བདེན་པ་མངོན་སུམ་དུ་རྟོགས་མ་རྟོགས་རེད། ས་དང་པོ་ཆོས་ཉིད་ཀྱི་བདེན་པ་མངོན་སུམ་དུ་རྟོགས་པ་གི་ལྷ་དེ་ཚོ་དེ་ནི་འཇིག་རྟེན་ལས་འདས་པའི་ལྷ་རེད། ས་དང་པོ་ཆོས་ཉིད་ཀྱི་བདེན་པ་མ་མཐོང་བའི་ལྷ་དེ་ཚོ་དེ་འཇིག་རྟེན་པའི་ལྷ་རེད། ད་འཇིག་རྟེན་པའི་ལྷ་དེ་ཚོ་ཁ་ཤས་དགེ་སྡིག་30་ལོག་ཏུ་བཅུག་ནས་དེ་ནི་གཞན་ད་སྡུག་བསྔལ་འཕྲད་ཐབས་དང་བདེ་བ་དང་བྲལ་ཐབས་ཀྱི་ལས་ཀ་ལས་མཁན་དེ་ཚོ་ལ་ནག་ཕྱོགས་ཀྱི་ལྷ་ལབ་པ་དེ་ཡོད་རེད། དེ་ནི་ང་ཚོ་ཚོགས་ལམ་དང་སྦྱོར་ལམ་ལ་གནས་བསྡད་མཁན་རིགས་ཅན་ཡིན་པ་ཡིན་ནའི་ས་དང་པོ་ཆོས་ཉིད་ཀྱི་བདེན་པ་ནི་མ་ཐོབ་པ། དགེ་སྡིག་ཚུལ་བཞིན་དུ་སྤྱོད་པ། སེམས་ཅན་ལ་དེ་ནི་ཕན་བཏགས་པ་དང་སྡུག་བསྔལ་བྲལ་བ་ལ་འབད་བསྡད་མཁན་དེ་ཚོ་ལ་འཇིག་རྟེན་པའི་ལྷ་ལབ་འདུག་རེད་བ། ང་ཚོ་གི་ཆོས་སྲུང་གི་སྐོར་མང་པོ་ཞིག་དེ་འདྲ་རེད། དེ་འདྲ་གི་སྡེ་ཚན་ཆགས་བསྡད་ཡོད་རེད། ཨོ་དེ་འདྲ་ཟེར་དེ་ལྷ་ར་ཁ་མང་པོ་ཡོད། ད་འཇིག་རྟེན་པ་འདས་ལྷ་རེད། ད་འཇིག་རྟེན་ལས་འདས་པའི་ལྷ་ཡིན་པ་ཡིན་ན་ཡང་ཡང་དེ་ནི་ས་དང་པོ་ནས་བཟུང་སྟེ་ས་10་བར་དུ་དེ་ནི་སློབ་ལམ་གྱི་ལྷ་དང་ནི། དེ་ནས་ས་10་པ་དེ་ནི་ལ་རྡོ་རྗེ་ལྟ་བུ་ཏིང་ངེ་འཛིན་བརྩིས་ནས་ད་11་པ་ཀུན་ཏུ་འོད་དུ་སླེབས་སོང་བ་དེ་ཉིད་ལ་སངས་རྒྱས། དེ་ནས་མི་སློབ་པ་གི་སྟེ་དེ་ལྷ་དང་མི་སློབ་པ་ལྷ་དེ་ཉིད་ལ་ཡང་དེ་ནས་ཆོས་སྐུ་ལོངས་སྐུ་སྤྲུལ་སྐུ་སྐུ་གསུམ་དུ་རྣམ་པར་གཞག་པ་ལ་སོགས་པ་ད་རྣམ་གྲངས་དཔེ་མང་པོ་ཞེ་པོ་ཞིག་ཡོད་བསྡད་པ་རེད། བསྟེན་སའི་གི་ལྷ་དེ་ཚོ་ལ་རྣམ་གྲངས་མང་པོ་ཡོད་བསྡད་པ་རེད། ད་དེའི་གི་ལྷ་བསྟེན་རྒྱུ་མང་པོ་ཡོད་བསྡད་པའི་ནང་ལོགས་ནས། དེ་ནས་ད་ལྟ་ང་ཚོས་བཤད་བསྡད་ཡ་འདི་རྗེ་བཙུན་སྒྲོལ་མ་རེད་བ། རྗེ་བཙུན་སྒྲོལ་མ་དེ་དེ་ནས་ས་10་པ་ལ་གནས་པའི་བྱང་ཆུབ་སེམས་དཔའ་ཡིན་པ་རེད། ས་10་པ་ལ་གནས་པའི་བྱང་ཆུབ་སེམས་དཔའ་རེད། ཡང་ས་10་པ་ལ་གནས་པ་དེ་ཉིད་ལ་ཡང་མ་མཐོང་དུ་བལྟས་ཚུལ་ཡོད་རེད། ད་ནི་ས་10་རྒྱུན་གྱི་ཐ་མ་ལ་གནས་པ་ཟེར་བ་འདྲ་བོ་ཡོད་རེད་དེ། རྗེ་བཙུན་སྒྲོལ་མ་སྤྱིར་ས་10་པ་ལ་གནས་པ་ཙམ་ཞིག་ཕལ་ཆེར་ང་ཚོས་སྣང་ཚུལ་དབང་དུ་བྱས་ན་དེ་འདྲ་རེད་ཟེར་བཤད་ན་ཡང་ཆོག་པ་འདྲ་བོ་ཞིག་དེ་འདྲ་ཞིག་ཡོད་རེད། དེ་རེད་དེ། ཨོ་བསྟེན་རྒྱུ་གི་ལྷ་ལ་དེ་ཚོ་རེད། ད་ལྷ་དེ་ཚོ་ལ་དེ་འདྲ་ཞིག་བསྟེན་སྡོད་པའི་གནས་སྐབས་སུ་ལ་ད་བསྟེན་ཡག་གི་མར་ད་བསྟེན་པའི་ལུགས་སྲོལ་དེ་ད་ཆོས་ལུགས་མེད་མཁན་དང་དེ་ཚོ་རེད་མ་གཏོགས་མང་པོ་ལ་འདུག་བ། ཆོས་ཕྱོགས་ཧིན་དུ་ལ་ནི་རྒྱ་གར་ལས་བྱུང་བའི་ཧིན་དུ་ཆོས་ལུགས་དེ་ཉིད་ལ་ནི་ལྷ་དཔེ་མང་པོ་བཤད་ཡ་འདུག་ང་ཚོ་བོད་ལ་གནའ་རབས་བྱུང་བསྡད་པའི་བོན་པོ་དེ་ཚོ་གི་དེ་ནི་ད་ལྟ་བོན་པོ་དེ་ཚོ་ད་བསྒྱུར་བོན་ཟེར་ཡ་དེ་རེད་བ། ནང་པ་ཕར་བོན་པོ་ལ་བསྒྱུར་བསྡད་པ་དེ་བསྒྱུར་བོན་རེད། དེ་ཡིན་དུས་ང་ཚོས་བོན་པོ་ཨ་རེད་ད་ལྟ་སྐྱོ་སྐྱོ་བ་ཡིན་ན་ཁོ་ཚོ་དཔེ་ཚིག་པ་ཟ་གི་འདུག་ད་དེ་ལབ་ན་ཚིག་པ་ཟ་གི་འདུག་དེ་དོན་དངོས་ལ་དེ་རེད། བསྒྱུར་བོན་རེད། ནང་པ་ཕར་བསྒྱུར་བཞག་ཆོག་རེད་བ། དེའི་རྒྱུ་མཚན་ལ་བརྟེན་ནས་ལྟ་སྒོམ་སྤྱོད་པ་དེ་ཚོ་ཐམས་ཅད་གཅིག་པ་གཅིག་རྐྱང་དུ་ཡོད་རེད་དེ། རེད། ད་ནི་རེད་མ་གཏོགས་སྔ་མོའི་གདོད་མའི་གི་བོན་པོའི་ལུགས་སྲོལ་དེ་ཉིད་ལ་ལྷ་གསོལ་ཀླུ་གསོལ་ཟེར་གསོལ་བཏང་ཡག་དང་བསང་བཏང་ཡག་ལ་སོགས་པ་ཁ་ཤས་ཤིག་ཡོད་རེད། ལྟ་སྒོམ་སྤྱོད་པ་དེ་འདྲ་ཕུན་སུམ་ཚོགས་པ་དྲང་མོ་ཞིག་ཡོད་ས་མ་རེད། དེ་ནི་དེའི་གི་ལུགས་སྲོལ་དེ་ཚོ་ཡིན་ན་དེ་གཙོ་བོ་དེ་ཡུལ་ལྷ་གཞི་བདག་དེ་ཚོ་ལྷ་མཆོད་དེ། དེ་གང་ལྟར་ལྷ་མཆོད་པ་གི་ལུགས་སྲོལ་དེ་ཉིད་ང་ཚོ་བོད་ལ་ཡང་སྔ་མ་ནས་ཡོད་འདུག་དེ་ནས་ད་ག་ནང་བཞིན་གྱི་ད་རྒྱ་ནག་དེ་ཚོ་ལ་ཡང་དཔེ་ལུགས་སྲོལ་དེ་ཚོ་ལ་བཤད་དེ་ཡང་ད་ལྟ་གཏོ་བཅོས་ཟེར་ཡ་དེ་ང་ཚོའི་བོད་པ་གི་ད་ནི་ཆོས་བརྒྱུད་བོན་པོ་དེ་རེད་ལབ་བསྡད་ཀྱི་འདུག་ཡིན་མིན་ད་གང་ཞིག་དེ་གང་ལྟར་ལྷ་གསོལ་ཀླུ་གསོལ་ཟེར་ཡ་འདྲ་བོ་འདྲ་བོ་འདྲ་བོ་ཞིག་འདུག་ལ། ཡེ་ཤུ་ལ་ཡང་ཁོ་རང་ཚོ་ལ་ལྷ་བཤད་ཡ་འདུག་ལ། དེ་ནས་ཁ་ཆེ་ལ་ཡང་ད་ཅིག་ལྷ་བཤད་བསྡད་ཡ་འདུག་ཨ། ཁོ་ལ། མང་ཉུང་ལ་མ་ལྟོས་པ་ཞིག་ལྷ་ཞིག་ཅིག་བཤད་བསྡད་ཡ་འདུག་སྐྱབས་བཅོལ་བསྡད་ཡ་འདུག་དེ་རེད། དེ་ནས་ད་ག་ནང་བཞིན་གྱི་ཨ་ཧྥེ་རི་ཀ་ལ་ཡོད་བསྡད་པའི་གདོད་མའི་མི་རིགས་ཀྱི་ལུགས་སྲོལ་དེ་ཚོ་ལ་ཡང་ལྷ་མ་འདྲ་མ་འདྲ་བ་ཅིག་མང་པོ་འདྲ་བཤད་ནས་དེ་སྲིད་དེ་འདུག་གང་ལྟར་ལྷ་ལ་ཅིག་ཟེར་བ་ཞིག་ལ་ཅིག་སྐྱབས་བཅོལ་ནས་དེ་སྲིད་དེ་འདུག་འདི་སྐྱབས་བཅོལ་ཡག་གི་ལུགས་སྲོལ་དེ་ད་འགྲོ་བ་སྤྱི་ལ་རང་བཞིན་ལྷན་སྐྱེས་སུ་ཡོད་འདུག་བ། ཁོ་ཆེ་ཆུང་ལ་མ་སྐྱོར་ས་དེ་མ་འདྲ་བ་རེད་མ་གཏོགས་པ་གི། ང་ཚོ་ཡང་ཉི་མའི་ཚེ་ཡིན་དུས་ལམ་སང་ཤིང་གི་སྲིད་གྲིབ་འདྲ་བོ་དང་ཡང་ན་ཁང་པའི་ནང་འདྲ་བོ་དང་གྲང་ལོག་བཏང་ཡ་ལ་སོགས་པ་བྱེད་ཀྱི་ཡོད། ད་འདི་ཚོ་ཡང་སྐད་ཆ་བདེན་པ་བཤད་ན་སྐྱབས་བཅོལ་འདུག་རེད། དེ་རེད། ཚ་བ་དེ་གདུང་བ་དེ་ཕར་མེད་པར་སེལ་བ་ལ་སྐྱབས་བཅོལ་འདུག་རེད། དེ་ཡིན་དུས་དེ་ཁོ་ལྷན་སྐྱེས་སུ་ཡོད་དུས། ལྷ་ལ་བསྟེན་ཡག་གི་ལུགས་སྲོལ་དེ་ཡང་ཡོད་འདུག་ད་ལྷ་ལ་བསྟེན་དུས་ད་མང་ཆེ་བ་ཅིག་ད་གནས་ཚུལ་དང་མི་མཐུན་པ་དེ་ཚོ་ལ་ནི། བསྟེན་ན་ཡང་ནུས་པ་དང་འབྲས་བུ་ཅིག་ཡོང་རྒྱུ་མ་རེད་ལས་མ་གཏོགས་པ་གི། དེ་ཚོ་གང་ལ་གང་འཚམ་གནས་ཚུལ་དང་མཐུན་པ་དེ་ཚོ་ལ་བསྟེན་བསྡད་དུས། དེ་ནས་ཁོ་འཇིག་རྟེན་པའི་ལྷ་ཡིན་ན་འདྲ། འཇིག་རྟེན་ལས་འདས་པའི་ལྷ་ཡིན་ན་འདྲ། སྡུག་ས་ནས་ཡང་ཡི་དྭགས་ཀྱི་སྡེ་ཚན་སུ་གཏོགས་པ་གི་དེ་ནས་འདྲེ་དེ་ཚོ་ཡིན་ན་ཡང་འདྲ། གང་ལྟར་ནུས་པ་ཞིག་སླེབས་བསྡད་ཀྱི་འདུག་ད་ཁོ་ནུས་པ་ཞིག་སླེབས་བསྡད་ཀྱི་འདུག་དེ་ན་ནི་ལྷག་པར་དུ་ད་འཇིག་རྟེན་ལས་འདས་པའི་ལྷ་དང་། དེ་ནས་དཀར་ཕྱོགས་ཀྱི་ལྷ་དེ་ཚོ་ལ་བསྟེན་པ་ཡིན་ན་ནི་ནུས་པ་ཆེ་གི་རེད་བ། ད་དེའི་གི་ནུས་པ་འབྱུང་བའི་རྒྱུ་མཚན་ལ་བརྟེན་ནས་མོ་ཤ་གནམ་ཚང་གི་ལུགས་ཀྱི་བསྟན་བཅོས་ལྷ་དང་དཔལ་འདུ་བ་ནོར་བུ་ཟེར་བ་ཞིག་ཡོད་རེད། དེའི་ནང་ལོགས་ལ་གསུངས་ནས། གང་ལ་ལྷ་ཡི་མགོན་ཟེར་བའི་མི་དེ་གཅིག་པུར་གྱུར་ན་ཡང་། སྟོང་ཕྲག་དུ་མའི་མི་དག་དང་ནུས་པ་ཀུན་ནས་མཉམ་པ་ཡིན་གསུངས། ལྷ་ཡི་གི་མགོན་སྐྱོབ་ཟེར་བའི་སྡོང་གྲོགས་ཟེར་བའི་གི་མི་དེ་ཉིད་ད་ནུས་པ་ཁྱད་པར་དུ་འཕགས་པ་རེད་གསུངས་ཤིང་། ད་ལྟ་ལས་ཀ་སྡུག་ག་ཟེར་མཁན་དེ་ཚོ་ལ་ཡང་ལྷ་མ་ཡིན་དང་ཡི་དྭགས་དེ་ཚོ་གི་དེ་ནི་རོགས་པ་བྱེད་དགོས་རེད་ཟེར། ཡང་ཅིག་རྫུ་འཕྲུལ་འདྲ་ཏོག་ཙམ་ཏོག་ཙམ་བསྟན་ཡ་ཡོད་པ་ནུས་པ་དང་མ་འདྲ་བ་ཟེར་ཡ་དེ་ཚོ་སྡོང་གྲོགས་བྱེད་དགོས་རེད། དེ་ཕྱིར་འོ་དེ་ཡིན་དུས་ལྷ་ལ་ཅིག་སྐྱབས་བཅོལ་ནས་དེ་ཡིན་དུས་དེ་ལ་ནི་ལ་ད་ནུས་པ་ཞིག་ཡོད་བསྡད་པ་རེད། གལ་སྲིད་རྩ་བ་ཉིད་ནས་ནུས་པ་མེད་པ་ལ་ནམ་མཁའ་སྟོང་པ་ལ་ལག་པ་ཟད་པ་འདྲ་བ་ཞིག་འབྲས་བུ་མེད་པ་ཞིག་ཡིན་ན། རེ་བ་འབྲས་བུ་མེད་པ་ཞིག་ཡིན་ན། དེ་ད་དེ་ནི་དེའི་གི་ལུགས་སྲོལ་དུ་ལོ་སྟོང་ཕྲག་ནས་སྟོང་ཕྲག་མང་པོ་ལ་གནས་ཐུབ་ཀྱི་མ་རེད་བ་ཁོ། གནས་ཐུབ་ཀྱི་མ་རེད་བ་ཁོ། ཅིག་ནུས་པ་ཞིག་ཅིག་སླེབས་འདུག་གོ་རེད། ནུས་པ་ཞིག་ཅིག་སླེབས་བསྡད་པའི་རྒྱུ་མཚན་ལ་བརྟེན་ནས་དེ་ནས་མི་རབས་མི་བརྒྱུད་ནས་ལོ་ནས་ལོ། ལོ་ནས་ལོ། ལོ་རབས་ནས་ལོ་རབས། དུས་རབས་ནས་དུས་རབས་ཟེར་ནས་དེ་ཁོ་རང་མ་དེ་ལས་རྒྱུན་ལྷ་དེ་ཡག་གི་རྒྱུན་གྱི་ལུགས་སྲོལ་དེ་ཡག་པོ་སླེབས་བསྡད་འདུག་བ། དེ་ཡིན་དུས་གང་ལྟར་ད་བཟང་ངན་ལ་མ་ལྟོས་པ་ཅིག་ནུས་པ་ཞིག་ད་སླེབས་བསྡད་ཡོད་རེད། དེ་ཡང་ད་ཁོ་རང་ཚོ་གི་གནས་ཚུལ་དང་མཐུན་པ་ཞིག་གི་ཡིན་དགོས་རེད་བ་ད། དེ་རེད། དེ་ལས་ནོ་རེད། ད་ནི་སྤྱིར་བཏང་དེ་འདྲ་རེད། ད་དེ་ནང་ནས་དེ་ནི་ད་ང་ཚོས་ལྷ་དེ་ཚོ་གཅིག་བསྟེན་དེ་བྱེད་ཡ་དེ་འགྲོ་བ་གཅིག་གི་ད་མི་སོ་སོ་གི་མི་འབྱུང་འབྱུང་དུ་ཆགས་ཡོང་པའི་གནས་སྐབས་སུ་ལ་གཞན་དག་ཞིག་ལ་སྐྱབས་ཤིག་བཅོལ་ནས་གཅིག་བསྟེན་ཡ་དེ་མི་ད་འགྲོ་བ་གཅིག་གི་སེམས་ཁམས་ཀྱི་གཤིས་ཀ་འདྲ་རེད་བ། དེ་ནང་ནས་མིའི་འགྲོ་བ་ཟེར་ཡ་དེ་གི་ལྷག་པར་དུ་གཅིག་ང་རང་གི་མི་འབྱུང་རེད་འདུག་གཞན་དག་ཞིག་ལ་གཅིག་བསྟེན་ཡ་གི་བསམ་བློ་ཞིག་དཔེ་དྲང་མོ་བཏང་འདུག་བ། དེ་རྒྱུ་མཚན་ལ་བརྟེན་ནས་དུ་འཛམ་གླིང་ཤར་ནུབ་ཀྱི་མི་མང་པོ་ཞིག་གིས་ཁོ་གཅིག་ལྷ་ལ་སྐྱབས་འགྲོ་བཅོལ་ནས་གཅིག་བྱེད་བསྡད་ཀྱི་འདུག་བ་ཁོ་དེ་རེད། འོ་དེ་ལ་གང་ལ་གང་འཚམ་ནུས་པ་ཞིག་སླེབས་འདུག་བ་རེད། ད་དེ་འདྲ་ཟེར་འདུག་དེ་ནི་ང་ཚོའི་གི་ད་ལ་ཡང་ད་བོད་པ་དེ་ཟེར་ན་འདྲ་ནང་པ་དེ་ཚོ་ཡང་དེ་འདྲ་ཟེར། སོ་སོའི་གི་དེ་ནི་ལས་ཀ་དེ་མི་འབྱུང་བ་ཞིག་ད་རེ་བ་འདྲ་མེད་པ་ཆགས་འདུག་དེ་ལས་ང་རང་ལས་ནུས་པ་ཆེ་བ་ལྷ་ཞིག་གི་ཅིག་རོགས་པ་ཟེར་ནས་ང་ལ་སྐྱོབ་ཐུབ་ཀྱི་རེད་བསམ་པ་གི་རེ་བ་དང་སྨོན་ལམ་ཡོད་རེད་བ། དེ་དང་མཐུན་པ་ཞིག་གི་དེ་ང་ཚོས་གང་ལ་གང་འཚམ་ཅིག་བསྟེན་ཡིན་འདུག་དུས་བསྟེན་བསྡད་པའི་ནང་ལ་བསྟེན་གྱི་གི་ལྷ་དེ་ལ་སྤྱིར་དེ་ནི་ད་སྣང་བ། མ་དག་པའི་སྣང་བ་ལ་ང་ཚོ་མཐའ་མེད་པ་ནང་བཞིན་དག་པའི་སྣང་བ་ལ་ཡང་མཐའ་ཡོད་མ་རེད། དེའི་རྒྱུ་མཚན་དེ་ནི་ལྷའི་རྣམ་གཞག་དེ་ཉིད་ལས་གང་ཡིན་འདི་ཡིན་ཁྱོན་ནས་མི་འདུག་བ། ནང་པ་སངས་རྒྱས་པའི་ལྷའི་རྣམ་གཞག་དེ་ལ་མཐའ་ཁྱོན་ནས་མེད་རེད་གོ་ནི། དེ་རེད། གང་ཡིན་ཟེར་ན་དག་པ་སྣང་བ་ལ་མཐའ་ཡོད་མ་རེད་བ། དེ་འདྲ་ཟེར་དེ་ཅིག་དེ་འདྲ་ཟེར་ནས་སྣང་བསྡད་པ་རེད། མང་པོ་རེད་དེ། དེའི་སྣང་བསྡད་པའི་ནང་ལོགས་ནས་རྗེ་བཙུན་སྒྲོལ་མ་དེ་དེ་དཔེ་གལ་ཆེན་པོ་འདྲ། དེ་ནས་ཞུ་བ་ལ་དེ་སྔ་ནས་ད་བར་དུ་ལ་ཅིག་བརྩིས་ནས་དེ་འདྲ་ཟེར་བལྟས་བསྡད་ཡག་གི་ལུགས་སྲོལ་འདུག་བ། འདི་གི་སྒྲོལ་མ་དེ་ཡིན་ད། དེ་ནས་ད་ལྟ་ནང་པའི་ལུགས་སྲོལ་ཡིན་པ་འདྲ། ད་ནང་པའི་ལུགས་སྲོལ། ནང་པའི་ལུགས་སྲོལ་ཟེར་མིན། སྤྱིར་བཏང་དངོས་ཡོད་གནས་ཚུལ་ལ་ཅིག་དེ་ནས་ནུས་པ་ཟེར་མཁན་ཞིག་ཡོད་དེ། དེ་ནུས་པ་ཟེར་མཁན་ཞིག་ཅིག་ཡོད་བསྡད་པ་དེ་ཉིད་ལ་དེ་སུ་ནང་སུ་ཡིན་ན་ཅིག་བསྟེན་བསྡད་ཀྱི་འདུག་བ། དེ་དཔེར་ན་ཆོས་སྲུང་དེ་ཚོ་ཅིག་ལྟོས་དང་། མགོན་པོ་དང་ལྷ་མོའི་སྐོར་མང་ཆེ་བ་རྒྱ་གར་གྱི་ཡུལ་ལྷ་གཞི་བདག་དེ་ཚོ་འགྲོ་གི་རེད་བ། སྐད་ཆ་བདེན་པ་བཤད་ན། དེ་མགོན་པོ་ཕྱག་དྲུག་པ་ལ་ཡང་དུར་ཁྲོད་བསིལ་བའི་ཚལ་ནས། དུར་ཁྲོད་བསིལ་བའི་ཚལ་ཙན་དན་གྱི་ཤིང་རྐང་གཅིག་པུའི་དྲུང་ནས་ལབ་པ་འདི། བསིལ་བ་ཚལ་གྱི་དུར་ཁྲོད་ལ་གནས་བསྡད་པ་དེ་འདྲ་ཆགས་བསྡད་པ་རེད། དེ་ག་ནང་བཞིན་དེ་ནས་དུད་སོལ་མ་ལ་སོགས་པ་དེ་ཚོ་ཐམས་ཅད་ག་རེ་ཡིན་ནའི་ད་གང་ལྟར་རྒྱ་གར་གྱི་ཡུལ་ལྷ་གཞི་བདག་རེད་དེ། དེ་ལས་ནུས་པ་དེ་ཡོད་དེ། དེ་ད་བོད་ལ་ཡང་ཁྱབ་ནས་ང་ཚོས་ལོ་ད་སྟོང་ཕྲག་ཟེར་ནས་དེ་རྔ་བརྡུང་རོལ་མོ་བརྡུང་དེ་ནས་དབྱངས་ཟེར་ནས་གཏོང་ནས། ད་ད་ལྟ་ཡང་དེ་ནས་མཚམས་མཚམས་དགུ་གཏོར་ཏྲཀ་དེ་ཚོ་འདོན་དུས་ཕལ་ཆེར་ཆུ་ཚོད་24་ལ་འདོན་ཤོག་རོགས་ཁོ། ཁ་སྤོབས་ནས་བདུན་ཕྲག་རེ་རེ་ཚེ་གང་དུ་ཟེར་ནས་འདོན་ནས་ཅིག་གཟིགས་བསྡད་ཀྱི་འདུག་བ། ཁོ་ནུས་པ་ཨོ་དེ་འདི་སུ་ལ་ཡང་འདུག་བ། དེ་ནང་ནས་ལྷ་མོའི་གི་སྐོར་དེ་ཚོ་ནི་ད་ལྟ་ཧིན་དུ་དེ་ཚོ་ལ་དཔེ་འདུག་ལབ་འདུག་ཁོ་དེ། དེའི་ནང་དེ་ནི་སེམས་ཉིད་འཕྲིན་ལས་རྣམ་བཞི་མ་ཟེར་བ་ལྷ་མོ་ལས་བཅས་ཡོད་བ། ཞི་རྒྱས་དབང་དྲག་བཞི་དང་སྦྱར་བཞག་པ་དེ་ཚོ་ནི་རྒྱ་སྐད་དང་བོད་སྐད་ཡིན་པ་རེད་མ་གཏོགས་པ་གི་ཧིན་དུའི་བླ་མ་དེ་ཚོས་དེ་ནས་འདོན་བསྡད་ཡག་དང་ང་ཚོས་འདོན་བསྡད་ཡག་གཉིས་གཅིག་པ་གཅིག་རྐྱང་རེད་འདུག་ལབ་སོང་། ང་རང་གི་ད་རྒྱ་གར་སྐད་ཆ་ཤེས་མེད་དེ། ང་ངོ་ཤེས་པ་ཁ་ཤས་ཝཱ་ར་ཎ་སི་དགེ་རྒན་དེ་ཚོ་ཡོད། ཁོ་ཚོས་ལབ་བསྡད་ཀྱི་འདུག་དེ་རེད། ད་དེ་ག་རང་འདོན་བསྡད་ཀྱི་འདུག་དབྱངས་དེ་ཚོ་ཕལ་ཆེར་གཅིག་པ་རེད་འདུག་ལབ་བསྡད་ཀྱི་འདུག་ཨོ་དེ་ཚོས་སེམས་ཉིད་འཕྲིན་ལས་རྣམ་བཞི་མ་དེ་གི་དབྱངས་དེ་ཚོ་གཅིག་པ་རེད་འདུག་ཟེར། དེ་ནས་དེ་གཅིག་པ་རེད་འདུག་ཟེར། ད་དེ་འདྲ་ཟེར་འདོན་འདུག་རེད། ད་མ་གཞི་ཧིན་དུ་ལ་དཔེ་མང་པོ་འདྲེས་སོང་ར། དང་པོ་ད་དེ་ཡིན་ས་རེད་དེ། གང་ལྟར་ནུས་པ་ཞིག་ཡོད་ནས་བསྟེན་ཏེ་དེའི་གི་རྒྱུ་མཚན་འདྲ་ཡིན་གྱི་རེད་བ། དེ་ནས་དེ་འདུག་དབྱངས་ཅན་མ་དང་རྗེ་བཙུན་སྒྲོལ་མ་དེ་ཚོ་ནི་ཕྱི་ནང་ཐུན་མོང་གི་ལྷ་རེད་དེ་རེད། ཁོ་ཚོ་སྒྲོལ་མ་ད་ལྟ་ཡོད་རེད། ཧིན་དུ་ལ་ཡང་ཡོད་རེད། དབྱངས་ཅན་མ་ཧིན་དུ་ལ་ཡང་ཡོད་རེད། ནང་པ་ལ་ཡང་ཡོད་རེད། ད་དུང་དབྱངས་ཅན་མ་དེ་ཚོ་གྲགས་ཆེ་དགོས་ན་ནི་ནང་པ་ལས་ཀྱང་ཕྱི་པ་གྲགས་ཆེ་བ་འདུག་བ། ང་ཚོ་ནང་པ་ནང་ལོགས་ལ་ཏོག་ཙམ་ཏོག་ཙམ་ཡོད་རེད་དབྱངས་ཅན་མ། དེ་ནི་གཙོ་བོ་ནི་ཕྱི་པ་ལ་དེ་འདྲ་འདྲ་ཡིན་ཤག་སྤྱིར་བཏང་དེ་ནི་ཕྱི་པ་མུ་སྟེགས་པ་དང་ཧིན་དུའི་ལུགས་སྲོལ་དེ་གཉིས་ལ་དཔེ་ལྷ་ཡི་སྐད་གྲགས་པ་དེ་དག་དཔེ་མང་པོ་ཡོད་རེད། རེད། དེ་ག་ནང་བཞིན་སྒྲོལ་མ་ཡང་རེད་འདུག་དེ་ནས་ད་ལྟ་རྒྱ་ནག་གི་སྤྱན་རས་གཟིགས་རེད་ཟེར་གཅིག་ད་ལི་དེ་ཡང་དེ་ནས་ད་བཤད་སྟངས་འདི་གཉིས་བཤད་གི་དེ་འདུག་བཤད་སྟངས་གཅིག་བཤད་གི་འདུག་ཉམས་ཞིབ་ཟེར་མཁན་མང་པོ་བཤད་གི་ནི་སྔ་མོ་དེ་ནས་རྒྱལ་པོའི་བུ་མོ་ཡ་རབས་དྲང་མོ་ཞིག་སོང་འདུག་ཟེར། རྒྱལ་པོའི་བུ་མོ་རྒྱ་ནག་ལ་དཔེ་གདོད་མའི་གནས་སྐབས་སུ་ལ་ཡ་རབས་བུ་མོ་རྒྱལ་པོའི་བུ་མོ་ག་ནས་ཡ་རབས་སྐད་གྲགས་ཆེན་པོ་ཅིག་གི་དར་རེད་ཟེར། སོང་མྱོང་རེད་ཟེར་ལོ་རྒྱུས་ཀྱི་ཐོག་དེ་སྙིང་རྗེ་ཆེན་པོ་ཅན་ཞིག་སོང་དེ་རྗེས་མ་དེ་ནས་སྤྱན་རས་གཟིགས་ཀྱི་ད་ཉམས་ལེན་གྱི་སྐོར་དུ་རྒྱ་ནག་ལ་དར་འདུག་སྙིང་རྗེའི་ལྷ་སྤྱན་རས་གཟིགས་དེ་འདྲ་ཞིག་ཅིག་དར་ཡོང་པའི་གནས་སྐབས་སུ་ལ་དེ་ནས་གདོད་མ་རྒྱ་ནག་ཁོ་རང་ལ་ཡོད་བསྡད་པའི་ལྷ་མོའི་གི་རྒྱལ་པོའི་བུ་མོ་དེ་བཤད་པ་དེ་དང་རྗེས་མ་དར་ཡོང་བའི་སྤྱན་རས་གཟིགས་ནི་སྙིང་རྗེ་ཆེ་ལུགས་ཏན་ཏན་དེ་གཅིག་པ་རེད་འདུག་བསམ་ནས། སྙིང་རྗེ་ད་བྱམས་སྙིང་རྗེ་ཡོད་པའི་གི་བཤད་སྟངས་ད་གཅིག་པ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་འཕྲོག་སོང་རེད་ལབ་བསྡད་ཀྱི་འདུག་དེ་འདྲའི་བཤད་སྟངས་གཅིག་ལ་ནི་དེ་བཤད་བསྡད་འདུག་བཤད་སྟངས་གཅིག་ལ་ནི་རྒྱ་གི་ཁོ་རང་ཚོའི་སྤྱན་རས་གཟིགས་ཟེར་མིང་བཏགས་པ་རེད་མ་གཏོགས་པ་གི་དོན་དུ་དེ་ནས་སྤྱན་རས་གཟིགས་ཀྱི་རྣམ་འཕྲུལ་ཟེར་ནས་ཡིན་འདྲ། ད་སྤྱན་རས་གཟིགས་ལ་བརྟེན་སྒྲོལ་མ་དེ་སྤྱན་རས་གཟིགས་ཀྱི་དང་གཉིས་འབྲེལ་བ་དྲང་མོ་ཞུ་བཞིན་ཡོད་རེད་བ། དེ་ཡིན་དུས་དེ་གཉིས་འཕྲོག་སོང་བ་རེད། ཡིན་རྒྱུ་བོ་དེ་སྒྲོལ་མ་རེད། དེ་ནས་མིང་དེ་སྤྱན་རས་གཟིགས་ལབ་བཞག་པ་རེད། ད་དེ་འདྲའི་ཞིག་ལབ་བསྡད་ཀྱི་ཡོད་རེད། དེ་ཡིན་དུས་གང་ལྟར་དེ་རྒྱ་ནག་ལུགས་སྲོལ་དེ་ཚོ་ལ་ཡང་སྤྱན་རས་གཟིགས་ད་ཟེར་ན་འདྲ་སྒྲོལ་མ་ཟེར་ན་འདྲ་གང་ལྟར་གཅིག་འདུག་གོ། དེ་གཅིག་འདུག་དེ་ནས་ད་ག་ནས་རྒྱ་གར་ལ་ཡོད་རེད། ད་དེ་ཡིན་དུས་འདི་ཚོ་ནི་ད་ལྷ་བསྟེན་མཁན་ནང་ནས་སྒྲོལ་མ་དེ་ཉིད་ནི་དཔེ་དེ་ནི་ཁྱབ་ཆེན་པོ་འདྲ་ཆགས་བསྡད་རེད། སྤྱིར་བཏང་རྗེ་བཙུན་སྒྲོལ་མ་དེ་དེ་ནི་འཕྲིན་ལས་ཀྱི་ལྷ་རེད་ལ། དེའི་ནང་ནས་ཀྱང་དེ་ནི་སྔོན་མ་འདྲ་བོ་བཤད་ན་དེ་ཕྱི་ནང་ཐུན་མོང་གི་ལྷ་ཡིན་དུས་དམ་ཚིག་མ་ཉམས་པའི་རྒྱུ་མཚན་ལ་བརྟེན་ནས་རྗེ་བཙུན་སྒྲོལ་མ་བསྒྲུབས་ནས་འཕྲིན་ལས་མྱུར་བ་དང་སྒྲུབ་ཐག་ཉེ་བ་ཡོད་རེད་གསུངས། དེ་འདྲའི་བཤད་ཡག་ཞིག་ཡོད་རེད། དབྱངས་ཅན་མ་དེ་ཚོ་ཚང་མ་ལ་དེ་འདྲའི་ཞིག་བཤད་བསྡད་ཡག་ཡོད་རེད། དེ་འདྲའི་ཞིག་རེད་འདུག་དེ་རེད། དེ་ནས་ང་ཚོ་བོད་ལ་ཡང་ད་སྒྲོལ་མའི་སྐོར་དེ་དཔེ་ཁྱབ་ཆེན་པོ་དཔེ་སོང་རེད། སྒྲོལ་མའི་སྐོར་དེ་ཁྱབ་ཆེན་པོ་དཔེ་སོང་རེད་ཟེར་ཡ་དེ། དེ་ནས་ད་སྔོན་མ་བླ་མ་དེ་ཚོས་ཀྱང་བསྟེན་ཡོད་ཀྱི་རེད། བསྟེན་ཡོད་ཀྱི་རེད། དེ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཡི་ཡི་དམ་གྱི་ལྷ་གཙོ་བོ་གཅིག་རྗེ་བཙུན་སྒྲོལ་མ་རེད་བ། ཁོང་ལ་ལུང་བསྟན་དབུགས་དབྱུང་ཟེར་མཁན་ཚང་མ་རྗེ་བཙུན་སྒྲོལ་མ་རེད། ད་དེ་རྗེ་བཙུན་དེ་ནས་སྒྲོལ་མ་དེ་གལ་ཆེན་པོ་ཞེ་པོ་ཇོ་བོ་རྗེ་བྱས་འདུག་ཇོ་བོ་རྗེ་ཆོས་བརྒྱུད་དེ་ཉིད་བཀའ་གདམས་པ་ཟེར་འདུག་བཀའ་གདམས་པ་དེ་བསྟན་པའི་གཞི་མ་རེད་བ། བསྟན་པའི་གཞི་མ་ཡིན་དུས་དེ་ནས་ས་སྐྱ་བཀའ་བརྒྱུད་དེ་ནས་དགེ་ལུགས་རྙིང་མ་ཆ་ཚང་ལ་འདྲེས་སོང་བ་རེད། དེ་རེད། ཆ་ ཁྱབ་བསྡད་ཡོད་རེད་ད། ད་ལྟ་ང་ཚོས་དེ་ནས་བཀའ་བརྒྱུད་པ་གི་ད་ཆོས་ད་ལམ་རིམ་དྲག་ཤོས་དེ་ཐར་རྒྱན་རེད། ཐར་རྒྱན་དེ་ཡང་དེ་ནས་བཀའ་གདམས་པ་གཙོ་བོ་གི་ལམ་རིམ་གཞིར་བཞག་པ་རེད་བ་ད། གཞིར་བཞག་ཟེར་ནས་བཤད་རྒྱུ་རེད་བ་ད། འོ་དེ་ཡིན་དུས་དེ་ནས་དེ་ག་ནང་བཞིན་ད་ཚང་མ་ལ་ཁྱབ་བསྡད་ཡོད་རེད། ཡིན་དུས་སྒྲོལ་མ་དེ་དཔེ་ཁྱབ། སྒྲོལ་མ་ཁྱབ་པ་ནང་བཞིན་ཞིག་གི་སྒྲོལ་མ་འདོན་མཁན་དེ་ཚོ་དཔེ་མང་པོ། དཔེར་ན་ངའི་ཨ་མ་གི་དེ་ནས་སྒྲོལ་མ་ད་ཡི་གེ་ད་ཅག་ག་འབྲི་དུས་ཙམ་མ་གཏོགས་ཤེས་གི་མ་རེད། དེ་ནས་ཡིན་ན་ཡང་དེ་ནས་སྒྲོལ་མ་དེ་ཚོ་ད་ཁོ་མགོ་རྐང་ཚང་ལ་མ་ཚང་ལ་གཅིག་འདོན་འགྲོ་གནས་སྐབས་སུ་ལ་རྟག་པར་འདོན་བསྡད་ཡག་ཞིག་ཅིག་ཡོད་རེད། ཁོ་དེ་ཁོ་རང་ཚོ་ལ་སེམས་ལ་ཕན་པོ་ཞིག་གི་ཅིག་བྱུང་ཡོད་ས་རེད། དེ་འདྲ་འདོན་བསྡད་ཡག་ཡོད་རེད་ཁོ་དེ། ཨ་རེད། ད་ང་ཚོ་ཡང་ད་སོགས་བྱས་ནས་དེ་ནས་མང་པོ་ཞིག་སྒྲོལ་མ་གི་སྐོར་དེ་ནས་དབང་ལུང་ཁྲིད་དེ་ཚོ་མང་པོ་ཞུས། མང་པོ་གོ་བསྡད་དེ་དེ་ཡང་ཡིན་གྱི་རེད། ང་འདྲ་ཡིན་ན་སོ་སོ་གི་ཉམས་ལེན་བསྙེན་སྒྲུབ་ད་ཅག་མ་མྱོང་དེ་ནས། དེ་ནས་དེའི་ཁའི་ཚུལ་ལམ་འདྲ་ཡིན་གྱི་རེད། སོགས་བྱས་ནས་ཡིད་ཆེས་འདྲ་ཡིན་གྱི་རེད། དེ་ད་ཕན་པོ་འདྲ་ཡོད་རེད། ད་གང་ལྟར་དེ་ནས་ཕ་གཞན་ཞིག་ལ་ལྷ་ཞིག་དེ་ནས་ཡོད་རྒྱུ་ད་ཡོད་རེད། ད་ཡོད་རེད་ཟེར་ཚད་ད་ཅག་ཡོད་མ་རེད། དེ་ཡོད་མ་རེད་ཟེར་ཡ་དེ་བདེན་པ་རེད་མ་རེད། དེ་རེད། གང་ལྟར་གཏན་ནས་མེད་པ་ཡང་མ་རེད། ཡོད་རེད་ཟེར་ཚད་ཡོད་པ་ཡང་མ་རེད། དེ་ཁ་ཤས་ཡོད་རེད། ཁ་ཤས་ཡོད་མ་རེད། དེ་འཇིག་རྟེན་གྱི་གནས་སྟངས་རེད་བ་ཁོ་རང་དེ། དེ་དུས་ད་འདིའི་ནང་ནས་སྒྲོལ་མ་འདྲ་བོ་ཞིག་ཡིན་ན་ཡང་ད་ཁོ་རང་ཡོད་དང་མེད་དང་གང་མ་བཞག་པ་ཡིན་ན་ཡང་ནི་ཡོད་མེད་ཐག་མ་བཅད་པ་ཡིན་ན་ཡང་དེ་ལས་ལྷ་ཞིག་ལ་སྐྱབས་བཅོལ་བའི་གི་བསམ་བློ་བཏང་བ་དང་མ་བཏང་བ་གཉིས་པོ་དེ་སེམས་ཤུགས་ལ་ལྷ་ཞིག་སྐྱབས་མགོན་དུ་ཡོད་བསམ་པ་དེ་ཕན་ཐོགས་ཆེ་བ་འདུག་བ་ད། ད་དེ་ཕན་ཐོགས་ཆེ་བ་འདུག་བ་ད་དེ། ང་རྒྱ་ཡང་དེ་ལས་མཚམས་མཚམས་འོ་འདྲ་ཐོག་དེ་ད་ང་ཚོ་བོད་ཁ་དཔེ་དེ་དངོས་གནས་བདེན་པ་རེད། ཐང་ཡངས་དུ་ཨ་ལ་ཐ་ལ་རེད་ཟེར་སྐྱིད་པོ་ཟེར་ནས་གླུ་ལེན་ན་ཨ་ལ་ཡེ་ཟེར་ནས་འཇོག་འགྲོ་ཡོད་ར། དེ་ནས་འགག་ཐོག་ཏུ་ཨོ་རྒྱན་པདྨ་ཟེར་བ་ནང་བཞིན་དེ་སྡུག་ས་ལ་ཐུག་ཡོང་པ་ནས་སྐབས་སུ་ལ་གསོལ་བ་འདི་ལྟར་ཆིག་ཟེར་ཤོར་ཡ་དེ་མིས་ད་སེམས་ཁམས་ཀྱི་འགྲོ་སྟངས་འདྲ་རེད་འདུག་དེ་ནི་ང་ག་དེ་འདྲ་ཟེར་དུས་དཀའ་ལས་འདྲ་འཕྲད་འོ་འདྲ་ཐུག་ཡོང་པ་ནས་སྐབས་སུ་ལ་དེ་ནས་དེ་གསོལ་འདེབས་འདྲ་ཟེར་དུས་རྗེ་བཙུན་སྒྲོལ་མ་འཕགས་མ་སྒྲོལ་མ་མཁྱེན་མཁྱེན་འཇིགས་དང་སྡུག་བསྔལ་ཀུན་ལས་བསྐྱབ་ཏུ་གསོལ་བསམ་ནས་དེ་ནས་ཁ་ཁ་ལབ་ད་འདྲ་ཟེར་ད་རེ་ཏོ་རེ་འདྲ་འདོན་ནས་དེ་འདྲ་ཟེར་ནས་མཚམས་མཚམས་སྐྱོ་འགྲོ་གི་ཡོད། དཔེར་ན་གནམ་ཐང་ནས་འགྲོ་བའི་གནས་སྐབས་སུ་ལ་མི་ཚང་མ་ཤེས་ཡོན་གྱིས་མ་འདང་ནས་དཀའ་ངལ་ནས་འཕྲད་འདུག་ར། ང་དེ་བས་ཀྱང་དཀའ་ངལ་འཕྲད་ཀྱི་རེད། འདི་ཚོ་ལ་འགྲོ་བའི་གནས་སྐབས་སུ་ལ་དེ་ནས་ངས་དྲན་གི་རེད། ད་དེ་འདྲ་ཟེར་གི་ཟེར་རྗེ་བཙུན་སྒྲོལ་མས་ཟེར་འདུག་ཟེར་རྒྱག་འགྲོ་བའི་གནས་སྐབས་སུ་ལ་དེ་ནས་མི་དངངས་སྐྲག་ལངས་གི་མི་འདུག་བ། འཚུབ་པོ་མི་འདུག་བ། མི་སེམས་དང་ལུས་སེམས་མ་འཚུབ་དངངས་སྐྲག་མ་ལངས་ཚར་བའི་གནས་སྐབས་སུ་ལ་དེ་མི་དེ་ཚོ་ལབ་ནས་ང་རང་སྐད་གཅིག་གཉིས་ཤེས་ཡོང་ན་ཏག་ཏག་གོ་གི་རེད། ཐ་ན་ཁོའི་བརྡ་དེ་ཡང་ངས་ཏག་ཏག་ཧ་གོ་གི་འདུག་དེའི་ཏག་ཏག་ཧ་གོ་དུས་དེའི་གི་བ་ནི་ཕར་ལན་རྒྱག་ཡག་དང་རྣམ་འགྱུར་སྟོན་ཡག་དེ་ཕར་དེ་ཟེར་ཤོར་རེད། ལྷག་པར་དུ་མི་གི་མི་བརྟག་དཔྱད་ཟེར་བའི་གནས་སྐབས་སུ་ལ་ཁོ་དངངས་སྐྲག་སྐྱེ་ཤེས་ཨེ་འདུག་མི་འདུག་བལྟ་གི་རེད་བ། གཙོ་བོ་དེ་དེ་ལ་བལྟ་ནས་གདོང་པ་ལ་བལྟ་བསྡད་གི་ར། དེ་ནས་ང་རང་དངངས་སྐྲག་མ་སྐྱེས་དེ་ཁོ་ག་ཏན་ཏན་ཁོ་ཡིན་ས་རེད། དེ་འདྲའི་འདྲ་ཆགས་ནས་ལས་འགྲོ་གི་འདུག་བ། བརྟག་དཔྱད་ཟེར་མཁན་དེ་གི་དེ་འདི་དངངས་སྐྲག་མ་སྐྱེ་བ་ལ་དེ་ནས་ཕན་ཐོགས་ཆགས་ནས་ལས་ཀ་ལེགས་འགྲུབ་ཡོང་ཡག་ལ་དེ་དཔེ་མི་སྲིད་ཕན་གི་འདུག་བ། དེ་ནི་ད་ང་ཚོའི་གི་ཚུགས་ཀ་དེ་དངོས་ཡོད་གནས་ཚུལ་ད་དེ་འདྲ་ཞིག་ད་ང་ཚོས་མཐོང་ཡོད་རེད། དེ་རེད། དེ་ནས་མི་མཐོང་བ་ཚ་ནས་རྗེ་བཙུན་སྒྲོལ་མའི་མགོ་ཧོན་ཡོད་མེད་དེ་ད་ང་ཚོ་གོ་རྒྱུ་རེད། ཅག་དེ་ཧ་གོ་གོ་མ་རེད། དེ་འདྲ་ཞིག་ཡང་དེ་འདུག་བ། དེ་རེད། དེ་དེ་འདྲ་ཟེར་ལྷ་ཅིག་ཁ་འདྲ་ཟེར་གི་རེད། སྐྱབས་འགྲོ་སྐྱོར་ཅིག་སྐྱབས་དུ་ཡོད་བསམ་པ་ཡིད་ཆེས་འདྲ་ཟེར་སྦྱོང་འགྲོ་སེམས་ཤུགས་སླེབས། དེ་ལ་བརྟེན་ནས་ལས་ཀ་དེ་ཚོ་དེ་ནས་ཁོར་བཟང་པོ་ངན་པ་དེ་ཚོ་དབྱེ་འབྱེད་བྱེད་ཐུབ། དབྱེ་འབྱེད་བྱེད་ཐུབ་པའི་རྒྱུ་མཚན་ལ་བརྟེན་ནས་བྱ་བ་ལེགས་འགྲུབ་ཡོང་པ་ནི་དངོས་ཡོད་གནས་ཚུལ་རེད་འདུག་དེ་རེད། ད་དེ་མ་ཡིན་པ་གཞན་དག་ལ་ཡང་དེ་འདྲ་ཟེར་རེ་བ་ཟེར་ཡིད་ཆེས་ཟེར་དེ་དེ་རྗེ་བཙུན་སྒྲོལ་མའི་གི་སྐྱོབ་ས་དང་ད་དེ་ཚོ་ཐམས་ཅད་དཔེ་མང་པོ་ཅིག་བཤད་བསྡད་ཡ་འདྲ་འདུག་ད་ཁ་ཤས་སྔས་མ་ང་2008ལོ་དེ་ནས་ཨེ་པལ་ལེབ་ཊོབ་སྤྲད་མཁན་ཚེ་ལ་ནི་ཚེ་ཆེན་ཅིག་ལབ་ཚེ་རིང་ཅིག་ལབ་རེད་ད། ཅེས་བོད་པ་བུ་མོ་རྒྱ་རི་རི་རེད་བ་རེད། མོ་ཨ་རི་ལ་སླེབས་པའི་གནས་སྐབས་སུ་ལ་ཁོ་ཚོ་དེ་ནས་ཐོངས་མཆན་བི་ཟ་ཐོངས་མཆན་ཞོར་ལ་11ནས་12བོད་པ་སོང་ཡིན། བོད་པ་11་12འགྲོ་བའི་གནས་སྐབས་སུ་མོ་གཅིག་པོ་ལ་ཐོབ་འདུག་ཟེར། མོ་གཅིག་པོ་ལ་ཐོབ་ཡ་དེ་གཞན་དག་གང་གང་མ་རེད་ཟེར། མོ་ད་ཉིན་མཚན་ཟེར་ནས་སྒྲོལ་མ་གཏོང་ཡ་ཟེར། ཁྲི་ཁ་གྲངས་གཏོང་ཡ་ཟེར། མོ་ཆུང་དུས་ནས་སྒྲོལ་མ་གཏོང་ཤེས་གི་ཟེར། དེ་དེ་སྐུ་དྲིན་ཟེར་ནི་རེད་སོང་ཟེར། ཨ་རི་ལ་ཕར་སླེབས་དུས་དཀའ་ལས་ཅང་འཕྲད་མ་སོང་ཟེར། སྒྲོལ་མ་སྐུ་དྲིན་རེད་འདུག་ཟེར། ད་རྗེ་བཙུན་སྒྲོལ་མའི་ཐུགས་རྗེ་ཟེར་གི་ཟེར། དེ་ཟེར་གི་མ་རེད་ལབ་ནི། ད་མོ་ལ་དེ་ནི་དཔེར་ན་རྒྱ་གར་བལ་ཡུལ་བསྡད་མཁན་མི་དེ་ཚོ་ལ་ལྡི་ལི་ལ་བྲོ་བ་ཡོད་མ་རེད། ཡག་པོ་ཡོད་མ་རེད་ཟེར་བཤད་བསྡད་དེ་གཅིག་པ་གཅིག་རྐྱང་རེད། ད་དེ་རེད་དེ། ཁོ་ཚོ་དཔེ་ཞིམ་པོ་དང་ཡག་པོ་ཆགས་ཚར་ཏེ་ལྡི་ལི་ལ་དཔེ་གལ་ཆེན་བརྩི་འདུག་དེ་ནང་བཞིན་ཆགས་ཚར་ནས། ད་ལྷ་ཡོད་མ་རེད། སྒྲོལ་མ་ཡོད་མ་རེད་ལབ་ན་ད་དེ་ད་མོ་ལ་ད་ལབ་ས་ཁྱོན་ནས་མི་འདུག་ཁོ་ཅག་དེ་ཅི་གཞན་དག་ཤེས་མཁན་ད་ཅག་རེད་མི་འདུག་ཁོ་ཚོ་དེ་འདྲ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 ་ཆ་ཤས་ཆགས་བསྡད་འདུག་དེ་འདི་འདི་དཔེ་དེ་ནི་ཁྱབ་ཆེན་པོ་རེད་ལ། དེ་ག་ནང་བཞིན་འཕྲིན་ལས་ཀྱི་དཔེ་ཕན་ཐོགས་པོ་ཞེ་པོ་ཡོད་ས་རེད། དེ་འདྲ་འདྲ་ཆགས་ད། དེ་རེད། ད་འདི་ནང་ནས་ང་གི་དེ་རིང་གི་དེ་ནས་ང་ཚོས་བཤད་ཡ་དེ་ད་སྒྲོལ་མའི་འགྲེལ་བ། སྒྲོལ་མའི་འགྲེལ་བ་བཤད་ཡ་ར་ད། སྒྲོལ་མ་འགྲེལ་བ་རེད། ད་འདི་སྒྲོལ་མ་འགྲེལ་བ་དེ་དེ་ནི། སྒྲོལ་མ་འགྲེལ་བ་དེ་དེ་ནི་བཤད་ཡ་རེད། ད་འདི་སྒྲོལ་མ་འགྲེལ་བ་དེ་ད་འབྲི་མཁན་ཡིན་ང་རེད་བ། ད་སྒྲོལ་མ་འགྲེལ་བ་དེ་སྤྱིར་བཏང་འོག་གི་རྩོམ་བྱང་ནང་ལོགས་ལ་སྒྲོལ་མ་འགྲེལ་བ་དེ་གི་འབྲི་སྟངས་ད་བྲིས་ད་བྲིས་ཤོག་རེད། དེ་ད་ཅིག་བཤད་དགོས་རེད། ད་སྒྲོལ་མ་འགྲེལ་བ་དེ་ད་དེ་འདྲ་ཟེར་ནས་དེ་འགྲེལ་བ་འདི་དེ་ནི་བྲིས་འདུག་དང་པོ་འབྲི་དགོས་པའི་གི་རྒྱུ་མཚན་འདྲ་བོ་དེ་དེ་ནི་ད་རྒྱུ་མཚན་གཉིས་ཡོད་རེད། རྒྱུ་མཚན་གཉིས། རྒྱུ་མཚན་གཅིག་དེ་དེ་ནི་ང་རང་ཡང་དེ་ནི་ད་འདིའི་ནང་ལ་བྲིས་ཤོག་རེད། སྐྱེ་བ་གཞན་དུ་བག་ཆགས་འཇོག་ཡག་གི་ཆེད་དུ། དེ་ནི་རྗེ་བཙུན་སྒྲོལ་མ་གི་དབང་ལུང་ཁྲིད་མང་པོ་བྱས་ནས་ཞུ་མྱོང་རེད། སོ་སོའི་མཚམས་བསྙེན་སྒྲུབ་ནི་ཅག་ཟེར་མྱོང་གི་མ་རེད། དེ་འདི་ལ་འབྲི་འཇོག་ཞིག་ཟེར་ཐུབ་ན་མི་ལ་ཕན་ཅག་ཐོགས་མ་སོང་བ་ཡིན་ནའི་སོ་སོའི་སེམས་རྒྱུད་ལ་བག་ཆགས་ཤིག་འཇོག་གི་རེད་སོ། རྒྱལ་སྲས་ཞི་བ་ལྷ་གིས་ཡང་རང་གི་ཡིད་ལ་སྒོམ་སར་ངན་དུ་བརྩམས་གསུངས་ཡོད་བ། དེ་ནང་བཞིན་ཞིག་དཔེ་རྒྱུད་ལ་གོམས་འདྲིས་ཡོང་ཡག་གི་ཆེད་དུ་གཙོ་བོ་དེ་འདྲ་ཞིག་རེད། དེའི་ནང་ནས་དེ་ནས་དེ་དང་པོ་དེ་དེ་རེད། གཉིས་པ་དེ་དེ་ནས་མི་མང་པོ་ཞིག་གིས་ང་ལས་ཀ་རླུང་རྟ་ཡག་པོ་རྒྱུག་གི་མི་འདུག་ལས་ཀ་དེའི་ནང་ནས་ད་ང་གི་ངོ་ཤེས་པ་དེ་ཚོ་རྒྱ་གར་ལ་ཡོད་པའི་བོད་པ་གསར་འབྱོར་དེ་ཚོ་རེད། བོད་པ་གསར་འབྱོར་དེ་ཚོ་མང་པོ་ཞིག་ནས་ཁོ་རང་ད་ང་ཚོའི་བདེ་བ་ཅན་ལ་སྐྱེ་བ་ཕྱི་མ་རེ་བ་ཟད་པ་ལས་སྐྲག་ཚ་ཤེས་ཕྱི་རྒྱལ་ཨ་རི་དེ་ནས་ཡུ་རོབ་དེ་ཚོ་ལ་རེ་བ་བྱེད་དུས་ད་ཁོ་ཚོ་གི་མཐོང་མཆན་ཐོབ་གི་མི་འདུག་ད་དེ་འགྲིག་གི་མི་འདུག་དེ་ལ་ད་སྐུ་ཅིག་ཆེག་ད་བྱེད་དགོས་གི་འདུག་ཟེར། ད་དེ་ལ་རེ་བ་དྲང་པོ་བྱེད་འདུག་ར། དེའི་ལས་ཀ་རླུང་རྟ་རྒྱུག་ཡག་ལ་གང་དྲག་གི་རེད་ལབ་དུས་ངས་རྟག་པར་དེ་ནི་སྒྲོལ་མ་འདོན་གི་རེད། སྒྲོལ་མ་འདོན་འདུག་གོ་རེད། ད་སྒྲོལ་མ་བཏོན་ནི་ཕན་ཐོགས་གི་རེད། མི་གཞན་དག་ལ་ཡང་ཕན་ཐོགས་འདུག་ཟེར། ད་དཔེ་མཚོན་དང་བཅས་པ་ཟེར། ད་ཁོ་རང་ཚོའི་རིགས་ཤིག་ཟེར་མཁན་མི་དེ་ཚོའི་ལོ་རྒྱུས་དེ་ཚོ་ད་ངས་གོ་མྱོང་བ་དེ་ཚོ་བགྲངས་ནས་བཤད་བསྡད་གོ་རེད། ད་དེ་དུས་སྒྲོལ་མ་འདོན་དུས་བསམ་བློ་ག་འདྲ་བཏང་དགོས་རེད་ལབ་ནས་མང་པོ་དྲི་གོ་རེད། ད་མང་པོ་དྲི་གོ་རེད། ཁོ་བོད་སྐད་ཐབས་ཆག་མ་གཏོགས་ཤེས་གོ་མ་རེད། ང་རང་གི་ཁམས་སྐད་ཁྱད་མཚར་ཞིག་བཅག་གི་འདུག་རེད། གསལ་པོ་ཞིག་བཅག་དེ་བརྡ་འཕྲོད་ཡ་ཁྱོན་ནས་མི་འདུག་དེ་འདུག་དེ་ལས་ད་ཡི་གེ་ངོ་ལ་གོ་བདེ་བོ་ཞིག་བྲིས་ནས་རྗེས་མ་དེ་རླུང་རྟ་འདྲ་རྒྱུག་ནས་དབྱིན་ཇིའི་འདྲ་བོ་ཞིག་ལ་ཅིག་བསྒྱུར་ཐུབ་པ་ཡིན་ན་དེ་ནི་མང་པོ་ཞིག་ལ་ཕན་ཐོགས་ས་རེད་བསམ་བློ་བཏང་། ད་དུད་འགྲོ་ཟེར་ནས་འདི་དེ་ནི་དེ་བཟོས་ཆོག་རེད། དེའི་རྒྱུ་མཚན་ལ་བརྟེན་ནས་འདི་ལ་ལུང་འདྲེན་ཡང་ཁ་ཤས་ཤིག་མ་གཏོགས་ཡོད་མ་རེད། སྡེབ་སྦྱོར་དུ་དཔེ་སྟབས་བདེ་བོ་ཟེར། ཚིག་ཉུང་ཉུང་ཟེར། དོན་དེ་ཚོ་ཐམས་ཅད་ཁ་གསལ་པོ་འདྲ་བོ་ཞིག་བསྟན་ཐུབ་ཐབས་ལ་ད་འབད་བརྩོན་བཟོས་ཡོད་རེད། བསྟན་ཐུབ་ཐབས་ལ་འབད་བརྩོན་བཟོས་ཡོད་རེད། ད་ག་ཚོད་ཐུབ་ཐུབ། དེ་འདྲའི་ཞིག་ཟེར་ནས་འབད་བརྩོན་བཟོས། དེ་འདྲའི་ཚེ་རྒྱུ་མཚན་ད་དེ་འདྲ་ཞིག་རྣམ་པ་གཉིས་ལ་བརྟེན་ནས་བྲིས་པ་རེད། དེ་ནས་འདི་དང་པོ་ངས་ད་འདི་ཚོའི་ནང་ནས་བྲིས་ཡ་དང་པོ་བྲིས་ཡ་ཡིན་ས་རེད། འདི་ལག་པ་གིས་བྲིས་ཏེ་དེ་ཀོ་ང་ལ་དེ་ནས་གློག་ཀླད་ཅག་མེད། ལག་པ་བྲིས་བསྡད་པའི་གནས་སྐབས་སུ་ཉི་མ་ཁ་ཤས་ཤིག་ཐོགས་སོང་། ང་རང་གི་ཧྲི་ཌམ་འདྲ་ཟེར་བྲིས་བསྡད་པ་ཡིན། དེ་སྟེང་རྗེས་སུ་དེ་ནས་དེང་སང་གློག་ཀླད་ནང་ན་ཅོག་ཚ་བའི་རྗེས་ཐོག་ལ་དེ་ནས་གློག་རྡུལ་འཕྲུལ་དེབ་ཟེར་བ་འདུག་ཨི་བུག་གློག་རྡུལ་འཕྲུལ་དེབ། དེའི་ནང་ལ་བཟོས་བཞག་དེ་དུ་ག་ས་ག་ལ་ཁྱབ་བསྡད་ཡིན་ས་རེད་ཁོ། སྐབས་ཤིག་ངའི་རོགས་པ་ཞིག་ཡོད། ཁོའི་རོགས་པ་དེ་དེ་ནས་ཁོ་སྐྱོང་འདུག་ཁོ་ར་ཁོ་ར་ལབ་འདུག་ཨ་ལ་ཡིན་དེ། འདི་ཁྱོད་སྒྲོལ་མ་དེ་མ་རེད་པས་ལབ་འདུག་རེད་ལབ་ཡོད། གང་བྱས་རེད་ལབ་དུས། དེ་ནས་ས་སྐྱ་རྫོང་སར་བཤད་གྲྭ་དེ་གས་ལྡན་མཁན་ཁོའི་ངོ་ཤེས་པ་རེད། རོགས་པ་མཁན་པོ་ཞིག་ཁོས་བཏང་སོང་ཟེར་ཏེ། སྒྲོལ་མ་དེ་ནས་འགྲེལ་པ་ཡག་པོ་དེ་སྟབས་བདེ་བོ་གོ་བདེ་བོ་ཞིག་འདུག་བཏང་སོང་ཟེར། འདི་ངས་ཙང་མཁན་པོ་དེ་བྲིས་དེ་ཨ་ལབ་གི་འདུག་ལབ། དེ་འདྲ་འདྲ་ལབ་ཅིག་ཁ་ཤས་ཤིག་ཅིག་ལབ་བསྡད་འདུག་དེ་ན་ནི་ཡི་གེ་ཞེ་དྲག་ཡག་པོ་དེ་ནི་དཔེ་ཆ་གོ་བ་མེད་མཁན་ཡི་གེ་སློབ་སྦྱོང་ཞེ་དྲག་མ་སྦྱོང་བ་དེ་ཚོ་ལ་དཔེ་ཕན་པོ་འདུག་ལབ་གི་འདུག་དེ་འདྲའི་ཟེར་ནས་དེ་ནི་ད་ལྟ་བསྡད་འདུག་གཞན་དག་དེ་མ་རེད། ཨོ་ད། དེ་འདྲ་ཟེར་ནས་བྲིས་པ་རེད། ད་དེའི་རྒྱུ་མཚན་ལ་བརྟེན་ནས་འདི་ཚོ་ལ་མིང་གཞན་དག་གང་ཡང་ཡོད་མ་རེད་ད། འདིའི་གི་མིང་དེ་ལ་སྒྲོལ་མ་བསྟོད་པ་ས་མཚམས་21་གི་འགྲེལ་བ་བཞུགས་སོ་ཟེར། སྒྲོལ་མ་བསྟོད་པ་ས་མཚམས་21་ཟེར་བ་ཞིག་ཡོད་ར། ད་དེའི་འགྲེལ་བ་ཡིན་ཟེར་ལབ་རེད། དེ་རང་ཟེར་ཡ་མ་གཏོགས་དེ་ལ་མིང་འདྲ་མི་འདྲ་དེ་མིན་དཔེ་ཆ་ལ་མིང་སོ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 ། དཔེར་ན་དབུ་མ་ལ་འཇུག་པ་ཟེར་བ་འདྲ་བོ་དང་ནི་མངོན་རྟོགས་རྒྱན་ཟེར་བ་འདྲ་བོ་དེ་མིང་འདྲ་མི་འདྲ་བཏགས་གི་ར། འདི་ས་མཚམས་བསྟོད་པ་ས་མཚམས་སྒྲོལ་མ་བསྟོད་པ་རེད། ས་མཚམས་21་ས་ཚར་བ་21་ཡོད་རེད། དེའི་གི་འགྲེལ་བ་ཡིན་ཟེར་བ་མ་གཏོགས་གི་མིང་འདྲ་མི་འདྲ་ཡང་གང་མ་བཏགས། སྟབས་བདེ་བོ་ཟེར་ནས་བཟོས་བཞག་པ་རེད། དེ་རེད་ནོ། དེ་འདྲ་བྱས་ཟེར་རེད། ད་འདི་མཆོད་བརྗོད་རེད་བ། ན་མོ་གུ་རུ་ཟེར་ཡ་དེ་རྩ་བ་དང་པོ་བླ་མ་ལ་བཟང་དེ་ཟེར་བ་རེད་དེ། བླ་མ་ལ་ཕྱག་འཚལ་ལོ་ཟེར་བ་རྒྱ་གར་སྐད་རེད། བོད་སྐད་ལ་སོགས་བརྗོད་དུས་བླ་མ་ལ་ཕྱག་འཚལ་ལོ་ཟེར་ཡ་དེ་རེད། སྲིད་པ་ཇི་སྲིད་མ་ཡི་མཚོར་བཟུང་ནས། མཐའ་ཡས་འགྲོ་རྣམས་སྡུག་བསྔལ་རྒྱ་མཚོ་ལས། འདོན་པར་དམ་བཅའ་བརྟན་པའི་རྗེ་བཙུན་མ། གུས་པས་འདུད་དོ་ཡེ་ཤེས་སྤྱན་གྱིས་གཟིགས་ཟེར་འདི་མཆོད་བརྗོད་རེད། འདི་སྒྲོལ་མ་གི་རྣམ་ཐར་དང་དེ་ནས་ཡི་གེ་བཟུང་ནས་བྲིས་རྒྱུ་རེད་བ། སྲིད་པ་ཇི་སྲིད་ཟེར་དུས། ད་མ་གཞི་འདི་ཡི་གི་འོག་གི་སྒྲོལ་མའི་ལོ་རྒྱུས་ནང་ནས་སླེབས་ཡོང་གི་རེད། སྲིད་པ་ཁམས་གསུམ་འཁོར་བ་ཇི་སྲིད་གནས་པ་དེའི་ཚུལ་དུ་དེ་ནི་སྐྱེ་དམན་ཟེར་ན་འདྲ་བུ་མོ་ཟེར་ན་འདྲ་མ་ཡི་ཚུལ་བཟུང་ཡག་རེད་ལབ་རེད་ད། དེ་ཚོར་སོང་ནས་མཐའ་ཡས་འགྲོ་རྣམས་ཟེར་རིས་མེད་པའི་གི་སེམས་ཅན་ཚང་མ་དེ་རེད། ང་ཚོའི་གི་ངོ་ཀ་ནས་ད་ལྟ་ང་རང་ཚོའི་ངོ་ཀ་ནས། དེ་ནས་ད་ཞེན་པ་དེ་ཡག་པོ་རེད་ཟེར་ཏེ་ཞེན་པ་མི་འདུག་ཟེར། ང་ཚོའི་གི་ད་སོ་སོའི་ཆོས་བརྒྱུད་དང་སོ་སོའི་ལུགས་སྲོལ་ཐོག་ཏུ་ཞེན་པ་མི་འདུག་ཟེར་ནས་ཞེ་པོ་ཁོང་ཁྲོ་ལངས་ནས་ཞེ་པོ་བཤད་ཤོག་ར། ཡང་གཞན་དག་གི་ཆོས་བརྒྱུད་དང་གཞན་དག་ཐོག་ཏུ་ཁོ་ལ་ཞེན་པ་འདུག་ཟེར་ནས་ཁོང་ཁྲོ་ལངས་ར་བ། ད་གང་ལྟར་ང་ཚོའི་གི་སེམས་ཁ་ལ་ཁོ་རང་ད་དངོས་ཡོད་གནས་ཚུལ་མ་ཡིན་པ་ཞིག་བཟུང་འདུག་དུས་ཡ་ད་ཀུན་ནས་མཐུན་གི་མ་རེད་བ་ད། དེ་རེད། དེ་འདི་དེ་ནས་ཞེན་པ་དེ་དེ་ནས་ད་ང་དེ་ཞེན་པ་ཡོད་པའི་རྒྱུ་མཚན་ལ་བརྟེན་ནས་དེ་ནས་ངའི་ཕྱོགས་དང་ཁོའི་ཕྱོགས་དང་ང་ཕྱོགས་ཁོའི་ཕྱོགས་དང་ཆོས་བརྒྱུད་འདྲ་མི་འདྲ་གི་ཁྱད་པར་སྤྲང་མོ་ཞིག་ཡོད་རེད་བ་ད། ང་ཚོ་ནང་པ་སངས་རྒྱས་པ་རེད། ཁོ་ཚོ་སོ་པ་མུ་སྟེགས་པ་རེད། ཡང་ན་ཆོས་མེད་རིང་ལུགས་རེད་ཟེར་བ་ནང་བཞིན་པའི་ཁྱད་པར་ཡོད་རེད། ད་ནང་ནས་ཀྱང་དེ་ནས་བོད་ཀྱི་ཆོས་བརྒྱུད་དེ་ཚོ་ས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 ོ་ལ་དཔེ་ཁྱད་པར། མཐའ་མ་རེད་དུས་ནས། རང་གི་དགོན་པ་ཆགས། རང་གི་དགོན་པ་ནས་མཐའ་མ་རེད་དུས་ང་ཤོག་གུ་མཐའ་མ་རེད་དུས་ང་རང་གཅིག་པུ་ལྷག་འགྲོ། ད་ཞེན་པ་ཅན་གྱི་ཙི་ད་ལ་ང་ང་ཁོ་ཁོ་ཟེར་དུས་མཐའ་མ་ང་རང་ལ་ཐུག་འགྲོ་གི་རེད་ད། དེ་འདྲའི་ཟེར་ནས་ཙི་ད་ཟེར་ནས་ཁྱད་པར་དཔེ་ཟེར་ཡ་ཡོད་རེད་དེ། ཡིན་ན་ཡང་བྱང་ཆུབ་སེམས་དཔའ་དང་རྗེ་བཙུན་སྒྲོལ་མའི་ངོ་སྐལ་ནས་བསམ་བློ་བཏང་བ་ཡིན་ན། མཐའ་ཡས་པའི་གི་སེམས་ཅན་ཡིན་ནོ་ཅོག་དེ་དག་ཐམས་ཅད་ཐུགས་རྒྱུད་ས་གི་བཟུང་ཡ་མ་གཏོགས་དེ་ལ་ཉན་རང་གི་ཁྱད་པར་ཡོད་མ་རེད་ལ། བྱང་ཆུབ་མཆོག་ཏུ་སེམས་བསྐྱེད་ཡིན་པ་གནས་སྐབས་སུ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ངས་དེ་ནས་འཁོར་བ་སྡུག་བསྔལ་གྱི་རྒྱ་མཚོར་འདྲེན་འགྲོ་གི་ཡིན་ཟེར་བའི་དམ་བཅའ་སེམས་བཟུང་དགོས་རེད་མ་གཏོགས་དེ་མ་ཟིན་ན་བྱང་ཆུབ་སེམས་མ་རེད་བ་ད། རྗེ་བཙུན་སྒྲོལ་མ་ངོ་སྐལ་ནས་སེམས་ཅན་ཐམས་ཅད་གཅིག་པ་རེད་མ་གཏོགས་ཕ་གི་དེ་ལ་ཁ་ཆེ་དང་ཡེ་ཤུ་དང་ཆོས་དད་ཡོད་མེད་དང་ནང་པ་གི་སྐད་ཆ་གང་ཡང་མ་རེད་ད། དེ་མཐའ་ཡས་འགྲོ་རྣམས་ཟེར། མཐའ་ནམ་མཁའ་དང་མཐའ་ཡས་དེ་འགྲོ་སྡུག་བསྔལ་རྒྱ། ད་འདྲ་བ་དང་བཟུང་བའི་གནས་སྐབས་སུ་ལ་གང་བྱེད་ཀྱི་ཟེར་ཏེ་དེ་ནི་དེང་སང་དཔེར་ན་རྒྱལ་ཁབ་ཀྱི་དཔོན་པོ་དེ་ཚོ་གིས་མི་མང་དེ་ཚོ་དཔེ་དཀའ་ལས་སྤྲད་ཤོག་འདུག་བདེན་པ་བཤད་ན། སྡུག་རུས་སྡུག་ཚད་བཟོས་ནས་རྗེ་བཙུན་སྒྲོལ་མ་གིས་ཡང་དེ་ནས་འཁོར་དུ་སྡུད་པ་ཟེར་ན་ཡིན་འདྲ་ཐུགས་རྒྱུད་ས་གི་བཟུང་བ་དེ་ཚོ་སེམས་ཅན་སྡུག་བསྔལ་གྱི་རྒྱ་མཚོ་ལས་འདོན་དགོས་རེད་བ། དེའི་གི་སྡུག་བསྔལ་རྒྱ་མཚོ་ཡར་ལེན་པ་འདོན་པ་དེ་ཉིད་ལ་ལེན་པ་ལ་དེའི་དམ་བཅའ་བརྟན་པོ་དེ་ཡོད་བསྡད་པའི་རྒྱུ་འཕགས་མ་རྗེ་བཙུན་སྒྲོལ་མ་དེ་ཉིད་ལ་དེ་ནས་གུས་པ་ཆེན་པོའི་སྒོ་ནས་ངས་འདུག་གི་ཡིན། དེ་ཕར་གུས་འདུད་ཟེར། ད་ཚུར་ཡང་ང་ལ་ཡེ་ཤེས་ཀྱི་སྤྱན་གྱིས་གཟིགས་རོགས་གྱིས་ཟེར། དེ་ནས་ང་ཚོའི་ཐུགས་དམ་དེ་ཚོ་འདོན་དུས་ནས་འཕྲིན་བཅོལ་ཟེར་ར་འཕྲིན་ལས་བཅོལ་ནས་འདོད་དོན་གསོལ་བ་བཏབ་རེད་ད། དེ་འདྲ་གཟིགས་རོགས་གྱིས། འདི་ཚོ་ཡང་དེ་ནས་དཔེ་གོ་བདེ་བོ་ཟེར་ནས་ཆོས་བརྒྱུད་དེ་ཚོ་ཡང་བྲིས་པ་རེད། ད་འདི་བཤད་པར་དམ་བཅའ་བ་དེ་རེད། གང་གི་ཡོན་ཏན་ཟབ་ཅིང་རྒྱ་ཆེ་རྣམས་ཟེར་ནས་རྗེ་བཙུན་སྒྲོལ་མའི་སྐུ་གསུང་ཐུགས་ཀྱི་ཡོན་ཏན་དེ་ཚོ་ཟབ་ཅིང་རྒྱ་ཆེ་བ་དཔེ་དྲངས། དབུ་མ་འཇུག་པའི་ནང་ལོགས་ལ་ཡོད་རེད། སངས་རྒྱས་ཀྱི་ཡོན་ཏན་དེ་ནམ་མཁའ་ལྟར་མཐའ་ཡས་པ་རེད། ནམ་མཁའ་ལྟར་མཐའ་ཡས་པ་ཡིན་དུས་སངས་རྒྱས་ཀྱི་ཡོན་ཏན་དེ་ནས་སྐུ་གསུང་ཐུགས་ཀྱི་ཡོན་ཏན་དེ་ཚོ་བརྗོད་ནས་མཐའ་རྩ་བ་ནས་ཡོད་མ་རེད་ལབ་རེད་ད། ད་སྐུ་གསུང་ཐུགས་ཀྱི་ཡོན་ཏན་ལ་མཐའ་མེད་ན་འོ་ན་རྩོམ་པ་པོ་ཞིག་གིས་ཡོན་ཏན་བརྗོད་དགོས་རེད་བ། ཡོན་ཏན་བརྗོད་པའི་གནས་སྐབས་སུ་ལ་མཐའ་རྫོགས་འགྲོ་དགོས་རེད་བ་ད། ང་ཚོས་ཀྱི་དེ་ནི་སངས་རྒྱས་དང་སངས་རྒྱས་སེམས་དཔའ་དང་བསྟོད་པ་ཡོད་བ། ཡིན་ནའི་བསྟོད་པ་ཤོ་ལོ་ཀ་གྲངས་མང་ཉུང་ཙམ་ཞིག་མ་གཏོགས་པ་གི་གང་ལྟར་རྫོགས་འགྲོ་དགོས་རེད་བ་ད། དེ་རྫོགས་འགྲོ་གི་འདུག་བ་གང་རེད་ལབ་ན་དེ་ལ་ཟླ་བ་གྲགས་པ་གི་དཔེ་བླངས་ནས་ནམ་མཁའ་དང་གཟའ་ཡི་དཔེ་བཞག་ཡོད་རེད། དེ་ནས་གཟའ་ནམ་མཁའ་ལ་བཏང་བཞག་པ་ནི་འཕུར་འགྲོ་གི་རེད་ཟེར། ནམ་ཞིག་ས་ཡི་སྟེང་དུ་ཚུར་ལོག་ཡོང་གི་རེད་མ་གཏོགས་མཐའ་མེད་དུ་ནམ་ཡང་འགྲོ་གི་མ་རེད་ཟེར། ནམ་མཁའ་འགྲོ་ས་མེད་ནས་གཟའ་དེ་འགག་སོང་བ་མ་རེད་ཟེར། གང་ཡིན་ཟེར་ཏེ་ཁོ་རང་གི་གཤོག་པའི་ནུས་པ་ལ་འཕུར་ཡག་དེ་ཙམ་མ་གཏོགས་པས་ནི་དེ་ཚུར་ལྡོག་ཡོང་བ་རེད་ཟེར། དེ་ནང་བཞིན་སངས་རྒྱས་ཀྱི་སྐུ་གསུང་ཐུགས་ཀྱི་ཡོན་ཏན་དེ་མཐའ་མེད་པ་ཡིན་ནས་སྐུ་གསུང་ཐུགས་ཀྱི་ཡོན་ཏན་བརྗོད་མཁན་ཡོན་ཏན་ཤེས་མཁན་དེ་ཚོའི་ནུས་པ་ག་བློ་གྲོས་ཀྱི་ནུས་པ་ག་གཟའ་ནང་བཞིན་དེ་ཚོ་ཙམ་མ་འདང་ནས་དེ་མཐའ་བཞག་སོང་བ་རེད་གསུངས་ཏེ་ཞེས་རེད། དེ་ནང་བཞིན་འདི་སྟེ། ད་གང་གི་ཟེར་ཡ་དེ་རྗེ་བཙུན་སྒྲོལ་མ་ལ་གོ་དེ་ཁོང་གི་སྐུ་གསུང་ཐུགས་ཀྱི་ཡོན་ཏན། ཟབ་པ་ཟེར་ཡ་དེ་ཐུགས་ཀྱི་ཡོན་ཏན། དེ་ནས་རྒྱ་ཆེ་བ་དེ་ཚོ་དེ་ནས་སྐུ་དང་གསུང་གི་ཡོན་ཏན། ད་དེ་ཟབ་ཅིང་རྒྱ་ཆེ་ཡོན་ཏན་གཉིས་ཀྱི་ནང་ལོགས་ལ་སངས་རྒྱས་ཀྱི་ཡོན་ཏན་ཐམས་ཅད་འདུས་ཀྱི་རེད་སོ། ཟླ་བ་གྲགས་པའི་འཇུག་པ་ནང་ནས་བཤད་ཡོད་རེད། དེ་རེད། ཧོ་དེ་རྒྱ་ཆེ་རྣམས། ད་དེའི་གི་བརྗོད་བྱ་དེ་ཟེར་དུས་བརྗོད་ཚུལ་དེ་བསྟོད་པའི་ཚུལ་དུ་བརྗོད་ཡོད་རེད། སྒྲོལ་མའི་བསྟོད་པ་ཕྱག་འཚལ་21ལབ་ར་བསྟོད་པའི་ཚུལ་དུ་བརྗོད་ཡོད་པ། དེ་ནས་རྒྱུད་གཞུང་ཟེར་རྒྱུད་ཀྱི་གཞུང་རེད། འདི་མདོ་རྒྱུད་གཉིས་ཀྱི་སྡེ་ཟེར་བའི་ནང་ནས་རྒྱུད་གཞུང་དེ་རེད། དེ་རྒྱུད་གཞུང་འདི། ད་ངས་བཤད་འདི་བཤད་མཁན་ང་འདི་ད་གང་བཤད་སྟངས་ག་རེ་ཟེར་ན་སྔོན་རབས་མཁས་པའི་གསུང་གསང་ལ་བརྟེན་ནས། གསུང་གི་གསང་བ་སྔོན་རབས་མཁས་པ་རྣམས་ཀྱི་གསུང་གི་གསང་བ་ལ་བརྟེན་ནས་དེ་ནས་གོ་བདེ་བོ་ཚིག་ཉུང་ཉུང་ཞིག་གི་གསལ་པོ་ཟེར་ནས་བཤད་ཀྱི་ཡོད་སོ། ད་འདི་བཤད་པར་དམ་བཅའ་བ་ཟེར་བ་རེད། དེ་ཡིན་དུས་ད་ལྟ་མཆོད་པར་བརྗོད་པ་ཟེར་ཡ་དེ་དེ་དུས་བྱ་བ་ལམ་འགྲོ་ཡོང་ཡག་གི་ཆེད་དུ་ཡོད་ཁྱད་པར་ཅན། འཕགས་པ་ལ་མཆོད་པར་བརྗོད་པ་རེད་བ། དེ་ནས་གཅིག་དེ་བྱ་བ་མཐར་ཕྱིན་པའི་གི་ཆེད་དུ། དེ་ནས་ངས་བྱེད་ཀྱི་ཡིན་ཞེས་དམ་བཅའ་དེ་བྱས་པ་རེད་བ། དེ་རེད། དེ་འདི་ད་ངས་བྲིས་པ་གནས་སྐབས་སུ་ལ་དེ་ནས་དེ་བརྩམས་པ་མཐར་ཕྱིན་པ་ཟེར་དུ་ལས་ཀ་དེ་ག་ཟེར་རེད། ད་ང་ཚོ་འཆད་ཉན་བྱེད་པའི་གནས་སྐབས་སུ་ལ་ དེ་ནས་འཆད་ཉན་དང་ཉམས་ལེན་བྱེད་པའི་གནས་སྐབས་སུ་ལ་དཔེར་ན་འཆད་ཉན་དེ་ལམ་དུ་འགྲོ་ཡག་གི་ཆེད་དུ་རྗེ་བཙུན་སྒྲོལ་མ་ལ་གསོལ་བ་བཏབ། ཏན་ཏན་ངས་མཐར་ཕྱིན་པ་ཞིག་བྱེད་ཀྱི་ཡིན་བསམ་ནས་དམ་བཅའ་བྱེད་དགོས་རེད། ཡང་ཉམས་ལེན་བྱེད་པའི་གནས་སྐབས་སུ་ལ་རྗེ་བཙུན་སྒྲོལ་མ་ལ་གསོལ་བ་བཏབ། ངས་100%དེ་ནས་ཉམས་ལེན་ཡག་པོ་ཞིག་བྱེད་ཀྱི་ཡིན་ཟེར་དམ་བཅའ། དེ་འདྲ་ཟེར་རྗེ་བཙུན་སྒྲོལ་མ་ལ་གསོལ་བ་བཏབ་ནས་ཉམས་ལེན་ཡག་པོ་ཞིག་བྱས་པ་ཡིན་ན་རང་གི་རྒྱུད་དེ་འབྲས་བུ་ཡག་པོ་ཞིག་འབྱུང་ཡག་ཡིན་པ་དེ་ད་རྒྱུ་འབྲས་ཀྱི་འགྲོ་སྟངས་རང་ངེས་ར། འོ་དེ་འདྲ་ཟེར་ནས་ཆོས་སྤྱོད་དང་བཤད་པར་དམ་བཅའ་བ་ཟེར་ཡ་དེ་སོ་སོའི་གནས་སྐབས་སུ་ལ་དེ་ནས་གོ་བ་སོ་སོ་ལ་ལེན་ཡ་ཡོད་པ་རེད། དེ་ཡང་དུས་གསུམ་གྱི་རྒྱལ་བ་སྲས། དེ་ཡང་དུས་གསུམ་གྱི་རྒྱལ་བ་སྲས་དང་བཅས་པའི་ཕྲིན་ལས་ཀྱི་ངོ་བོ་ཟེར་ཏེ། རྗེ་བཙུན་སྒྲོལ་མ་དེ་ཕྲིན་ལས་ཀྱི་དེ་ནི་ལྷ་ར། དེ་ཡིན་དུས་ད་ཕྲིན་ལས་དེ་ཡང་དུས་གསུམ་རྒྱལ་བ་སྲས་དང་བཅས་པ་ཟེར། དུས་གསུམ་གྱི་དུས་གསུམ་ཟེར་ཡ་དེ་འདས་པའི་སངས་རྒྱས་དང་ད་ལྟ་དང་མ་འོངས་པ་འབྱུང་འགྱུར་གྱི་སངས་རྒྱས་དེ་ཚོ་ཟེར་ར། རྒྱལ་བ་ནི་སངས་རྒྱས་རེད། སྲས་དེ་དེའི་གི་ཐུགས་ཀྱི་སྲས་དེ་ཉིད་ལ་ཉན་རང་། དེ་ནས་གསུང་གི་སྲས་དེ་ནི་ཉན་རང་། ཐུགས་ཀྱི་སྲས་དེ་བྱང་ཆུབ་སེམས་དཔའ་ལ་རོ། ཉན་རང་ཟེར་ཡ་དེ་སློབ་སྟོན་ཟེར་དེ་ཟེར་ནས་ཁོ་ཚོ་སློབ་སྦྱོང་འཕྲོད་པ་དང་། ཐུགས་ཀྱི་སྲས་ཟེར་དགོས་པ་དེ་དེ་ནི་ཆོས་ཀྱི་བདག་མེད་རྟོགས། སངས་རྒྱས་ཀྱིས་རྟོགས་པའི་གི་བདག་མེད་དེ་ཚོ་བྱང་ཆུབ་སེམས་དཔའ་རྣམས་ཀྱིས་རྟོགས་དུས་དེ་ལ་ཐུགས་ཀྱི་སྲས་ལ་རེད། དེ་ཐུགས་ཀྱི་སྲས་དང་བཅས་པའི་དེའི་གི་ཕྲིན་ལས་ཀྱི་ངོ་བོ་རེད། ཕྲིན་ལས་ཀྱི་ངོ་བོ་ཕྲིན་ལས་ཀྱི་ངོ་བོ་ཡིན་པ་ལ་ཡང་སྣང་སྟངས་འདྲ་མི་འདྲ་སྣང་ཆོག་གི་རེད་བ། ང་ཚོས་གཏོར་མ་བཅའ་དུས་ཡང་གཏོར་མ་དེ་ཚོ་དངོས་གནས་དེ་ནི་ངོ་བོ་དེ་ཟིན་པ་རེད། རྣམ་པ་ལ་དེ་ནི་ཕུག་གཏོར་དང་བགེགས་གཏོར་དང་། དེ་ག་ནང་བཞིན་གྱི་ལིང་ག་ཟེར་ནས་ཡང་མ་འདྲ་བ་མ་འདྲ་ཁྱེད་རང་བཅའ་ཡག་ཡོད་ད་ར། ད་འདི་ཡང་ཡིན་གྱི་བོ་དེ་རྒྱལ་བ་སྲས་དང་བཅས་པའི་ཕྲིན་ལས་ཀྱི་ངོ་བོ་ཡིན། རྣམ་པ་དེ་ལྷ་མོའི་ཚུལ་དུ་བསྟན་པ་ར། ལྷ་མོའི་རྣམ་པར་བསྟན་ཏེ་རིས་མེད་པའི་ད་རིས་སུ་མ་ཆད་པ་ད་སེམས་ཅན་ཡིན་ནོ་ཅོག་རེད། རིས་མེད་པའི་སེམས་ཅན་རྣམས་སྡུག་བསྔལ་མཐའ་དག་ལས་བསྒྲལ་ཟེར། སྡུག་བསྔལ་མཐའ་དག་ལས་སྒྲོལ་ཟེར་དགོས་པ་དེ་དཔེར་ན་ང་ཚོ་མི་ཞིག་ལྟོགས་བསྡད་དུས་ལྟོགས་བསྡད་པ་དེ་ཉིད་ལ་ཁ་ལག་སྤྲད་ན་ཁོ་ད་ལྟོགས་པ་སྡུག་བསྔལ་ལས་ཐར་ཐུབ་ཀྱི་རེད་བ། དེ་མ་གཏོགས་གཞན་དག་སེལ་ཐུབ་ཀྱི་མ་རེད། མི་ཞིག་གྲང་དུ་ཡོད་ན་དེ་ལ་གོས་སྤྲད་པ་ཡིན་ན། དེ་ནི་གྲང་བའི་སྡུག་བསྔལ་ལས་སྐྱོབ་ཐུབ་ཀྱི་རེད། ཡང་ས་དག་སེལ་ཐུབ་ཀྱི་མ་རེད་བ། ད་དེ་ལྟ་བུ་མ་ཡིན་པ། དེ་འཁོར་བ་ལས་བསྒྲལ། ཉན་རང་ཉན་རང་ནས་ཟེར་ནས་བྱང་ཆུབ་སེམས་དཔའ་ས་ལམ་རིམ་པར་བགྲོད་ནས་མཐར་ཐུག་སངས་རྒྱས་ཀྱི་གོ་འཕང་ལ་བཀོད་པའི་ས་ལས་གནང་བའི་རྒྱུ་མཚན་ལ་བརྟེན་ནས་དེ་ནི་སྡུག་བསྔལ་མཐའ་དག་ལས་སྒྲོལ་བ་ལབ་རེད། སྡུག་བསྔལ་མཐའ་དག་ལས་སྒྲོལ་བས། སྲིད་ཞིའི་སྐྱབས་གནས་གཅིག་ཆོག་ཟེར་བའི་སྲིད་པ་ཁམས་གསུམ་འཁོར་བ་དང་ཞི་བ་ཉན་རང་གི་སོགས་ལ་སོགས་པ་ཚང་མ། ད་ཞི་བ་ཉན་རང་གི་སོགས་དེ་དེ་ནི་འཁོར་བ་ལ་ལྟོས་ན་མྱ་ངན་ལས་འདས་པ་ཟེར་ན་འདྲ་སྡུག་བསྔལ་ལས་གྲོལ་བ་རེད་དེ། ཡིན་ན་ཡང་ད་ལྟ་སྒྲིབ་པ་ཡོངས་རྫོགས་མ་སྤངས་པའི་རྒྱུ་མཚན་ལ་བརྟེན་ནས་ཡང་སྡུག་བསྔལ་ཕྲ་བ་དེ་ཚོ་ཞི་བ་མ་རེད་བ། དེ་ཡིན་དུས་དེ་ནི་དེའི་གི་ད་ལས་སྐྱོབ་དགོས་ཀྱི་ཡོད་རེད། སྲིད་ཞིའི་སྐྱབས་གནས་གཅིག་ཆོག་ཏུ་གྱུར་པ་འཕགས་མ་སྒྲོལ་མ་ལ། ཡིན་གྱི་ད་དེ་གྱུར་བསྡད་པ་སྒྲོལ་མ་ལ། ད་ཡང་དག་པར་རྫོགས་པའི་སངས་རྒྱས་ཀྱིས་བསྟོད་པའི་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་རེད། འདི་བཀའ་དང་བསྟན་བཅོས་གཉིས་ཡོད་པའི་ནང་ནས་བཀའ་ར། ཡང་དག་པར་རྫོགས་པའི་སངས་རྒྱས། ཡང་དག་པར་རྫོགས་པའི་སངས་རྒྱས་ཟེར་ཡ་དེ་སྤངས་རྟོགས་མཐར་ཐུག་པ་རྫོགས་པ་ཡིན་པ་སྟོན་བྱེད་ལ་ཡང་དག་པར་རྫོགས་པའི་སངས་རྒྱས་ལབ་རེད། དེ་རེད། དེ་ནས་སངས་ཟེར་དུས་ནས་སྒྲིབ་པ་སྤངས་པའི་ཆ་ནས་སངས་ཟེར། རྒྱས་ཟེར་ཡ་དེ་ནི་བློ་གྲོས་ཟེར་ན་ཡང་འདྲ། དེ་ནས་ཡོན་ཏན་རྒྱས་པའི་ཆ་ནས་གོ་རེད། དེ་བསྟོད་པས། ཕྱག་འཚལ་21ཟེར་ཕྱག་འཚལ་བ་ཅན་ཞིག་ཤོ་ལོ་ཀ་21གོ་ར། ད་21། དེའི་མཇུག་དེ་ཉིད་ལས་ལྷ་མོ་ལ་གུས་ཡང་དག་ལྡན་པས་ཟེར་འདུག་ཕན་ཡོན་ཡོད། དེ་དང་བཅས་པ་རྒྱུད་ཁོ་རང་ནང་ན་འདུག་ཆ་ཚང་འདུག་དེ་ལྟ་བུ་རྒྱུད་ཕན་ཡོན་དང་བཅས་པ་གོ་བརྡར་བཤད་པ་ལ་གསུམ་ཟེར། ས་བཅད་རྣམ་པ་གསུམ་ཞེས་ད་གོ་བདེ་བོ་ཟེར་བྲིས་ཡོད་རོ། སྒྲོལ་མའི་ལོ་རྒྱུས་ཞེས་བྲིས། དེ་སྒྲོལ་མའི་ལོ་རྒྱུས་དེ་ཡག་མ་ཤེས་ན་ལྟོ་དེ་བས་བསྟོད་པ་བརྗོད་དེ་ཟེར་གི་ལྷ་ཁོ་རང་དང་པོ་གང་ཡིན་པ་ལོ་རྒྱུས་དེ་མ་ཤེས་ན་ཡག་པོ་མི་འདུག་སྒྲོལ་མའི་ལོ་རྒྱུས་ཞེས་བྲིས། དེ་ནས་རྒྱུད་ཀྱི་ཚིག་དོན་ཟེར་ཡ་འདི་ད་དེ་ནས་ད་ལྟ་ཕྱག་འཚལ་21གི་དེའི་ཚིག་དོན་རེ་རེ་བཞིན་དུ་ཅིག་ཅན་བྲིས། དེ་ནས་ཉམས་ལེན་བྱ་ཚུལ་ཟེར་ཡ་དེ་ཡང་སྒྲོལ་མ་བསྟོད་པའི་ཚིག་དོན་དེ་ཤེས་དེ་ཟེར་ན་ཡང་སྒྲོལ་མ་འདི་ཡང་རྒྱུན་ལྡན་འདོན་དུས་ཉམས་ལེན་ཇི་ལྟར་བྱེད་དགོས་ད་དེ་ཡང་སྟབས་བདེ་བོ་ཞིག་བྲིས་དེ་འདྲ་ཚུལ་ཞིག་ཡོད་རེད། སྤྱིར་ན་འདི་གི་སྒྲོལ་མའི་གི་སྐོར་དུ་སོགས་དེ་ནས་དཔེ་ཆ་དཔེ་མང་པོ་ཞིག་རེད་འདུག་དཔེ་མི་རིགས་ཀྱི་ལྷ་ནང་ལོགས་ལ་དཔེ་མང་པོ་འདུག་དེ། ལྷག་པར་དུ་སྒྲོལ་མའི་གི་ཉམས་ལེན་དང་རྒྱུད་དྲག་ཤོས་དེ་ཇོ་ནང་རྗེ་བཙུན་ཏཱ་ར་ནཱ་ཐ་གི་བསྒྱུར་བཞག་པ་སྒྲོལ་མ་རྣལ་འབྱོར་མའི་རྒྱུད་ཟེར་བ་ཞིག་ཡོད་རེད། དེ་རེད་འདུག་དབང་ཡང་དཔེ་མ་སྲིད་རྒྱས་པ་ཞིག་ཡོད་རེད། གཙོ་བོ་ནི་དེ་ནི་ཐིག་ལེ་ཉམས་ལེན་ཟེར་ན་འདྲ་ཆགས་ལམ་གྱི་ཉམས་ལེན་ཅན་ཞིག་དེ་འདྲ་རྒྱས་པ་དྲང་མོ་ཞིག་ཡོད་ད་ར། ཇོ་ནང་རྗེ་བཙུན་ཏཱ་ར་ནཱ་ཐ་བཀའ་འབུམ་དེ་ཚོའི་ནང་ལོགས་ལ་ཡིན་འདུག་དཔེ་མང་པོ་འདུག་དེ་ནི་སྒྲོལ་མ་གི་སྐོར་དེ་དེ་ནི་དཔེ་མང་པོ་རེད། ད་བསྒྱུར་བསྡད་པ་དེ་རེད། ཨོ་དེ་རེད་དེ། ད་ད་ལྟ་དེ་རེད། འདི་ནང་ལོགས་ནས་ད་དེ་ནི་དེ་རེད། ཕྱག་འཚལ་21དེ་བཤད་ཀྱི་འདུག་ཡོད་ར། དེ་རེད། ད་དེ་ནང་དེ་ནི་དང་པོ་དེ་ནི་སྒྲོལ་མའི་ལོ་རྒྱུས་དེ་རེད། ད་འདི་སྒྲོལ་མའི་ལོ་རྒྱུས་དེ་ལ་དེ་ནི་ད་བསམ་གྱིས་མི་ཁྱབ་པ་རེད། དེ་རེད། བསམ་གྱིས་མི་ཁྱབ་པ། བསམ་གྱིས་མི་ཁྱབ་པ་རེད་ཟེར་ཡ་དེ་གང་རེད་ཟེར་དུས་སྤྱིར་དེ་ནི་ཆོས་རྣམས་ཀྱི་གི་འགྲོ་སྟངས་དེ་ཉིད་ལ་མཐའ་ཡོད་མ་རེད་བ། ད་ནི་འདི་ནི་འདི་ཙམ་འདི་ཙམ་ཆགས་ཀྱི་རེད་ཟེར་བའི་མཐའ་ཡོད་མ་རེད། ལྷག་པར་དུ་བྱང་ཆུབ་སེམས་དཔའ་དེ་ཚོའི་གི་རྣམ་འཕྲུལ་ལ་བསམ་གྱིས་མི་ཁྱབ་པ་རེད་བ། ས་དང་པོ་ཆོས་ཉིད་ཀྱི་བདེན་པ་མངོན་སུམ་དུ་རྟོགས་པའི་གནས་སྐབས་སུ་ལ་ཡང་སྐད་ཅིག་མ་གཅིག་ལ་རང་འདྲ་བ་100སྤྲོ་ཐུབ་ཀྱི་རེད། སྐད་ཅིག་མ་གཅིག་ལ་ཞིང་ཁམས་100ལ་འགྲོ་ཐུབ་པ་རེད། དེ་རེད། དེ་འདི་འདི་དང་འདི་ཟེར་བའི་གི་མཐའ་རྩ་བ་ཉིད་ནས་ཡོད་མ་རེད། དེ་ལས་ཀྱང་ས་བཅུ་པ་ལ་གནས་པའི་བྱང་ཆུབ་སེམས་དཔའ་དེ་ཚོའི་གི་ཕྱག་ལས་དེ་ཚོ་བསམ་གྱིས་མི་ཁྱབ་པ་ཆགས་བསྡད་ཡོད་རེད་དེ། ཁོ་རང་ཚོའི་ངོས་ནས་ནུས་པ། དེ་ཁོ་རང་ཚོའི་ནུས་པ་བསམ་གྱིས་མི་ཁྱབ་པ་ཡིན་དུས་སོ་སོ་སྣང་སྲིད་ཀྱི་ངོ་བོ་དེ་ཉིད་ལ་ཡང་སོ་སོའི་སྣང་སྲིད་ཀྱི་བག་ཆགས་དང་སྐལ་བ་ལས་སྐལ་བ་མ་འདྲ་བའི་རྒྱུ་མཚན་ལ་བརྟེན་ནས་སྣང་སྟངས་མ་འདྲ་བ་དཔེ་མི་སྲིད་མང་པོ་སྣང་འགྲོ་གི་རེད་བ། དེ་དེ། དཔེར་ན་དེ་ནི་ཞི་བ་དེ་ཉིད་ལ་སྤྱན་རས་གཟིགས་ལབ་ར། དྲག་པོ་དེ་ཉིད་ལ་རྟ་མགྲིན་ལབ་ར། ད་དེའི་སྟེང་དེ་ཉིད་ལ་དེ་ནི་ཞི་བ་ལ་ཡང་རིགས་མ་འདྲ་བ་མང་པོ། དྲག་པོ་ལ་ཡང་རིགས་མ་འདྲ་བ་དཔེ་མང་པོ། དེ་ག་ནང་བཞིན་འཇམ་པའི་དབྱངས་དེ་ཞི་བ་རེད། ཡང་དྲག་པོ་དེ་ཚོ་གཤིན་རྗེ་གི་སྐོར་དེ་ཚོ་ལ་མཐའ་ཆོད་ནས་མེད་མཁན་གྱི་མང་པོ་ཞེ་པོ་གང་དུ་ཆགས་འགྲོ་གི་འདུག་བ། ཨོ་དེ་འདུག་དེ་སྣང་རྒྱུ་ལྷ་གཅིག་ཡིན་ན་སྣང་སྟངས་མ་འདྲ་བ་ཞེ་པོ་ཅིག་དེ་ཡང་སྣང་ལུགས་མ་འདྲ་བ་དཔེ་མང་པོ་ཆགས་འགྲོ་གི་རེད་བ། ལྷ་ཞལ་མཇལ་བའི་གནས་སྐབས་སུ་ལ་ཁ་ཤས་ནི་དངངས་སྐྲག་འདྲ་དེ་ནི་འཇིགས་སྐྲག་སྟོན་བཞིན་འདྲ་ཟེར་ནས་ལྷ་ཞལ་མཐོང་གི་རེད་ཟེར། ཁ་ཤས་ནི་ཞི་བ་ཡག་པོ་ཟེར་ནས་ཞལ་མཐོང་གི་རེད་ཟེར། ཁོ་དོ་སྣང་མ་འདྲ་མ་འདྲ་ཟེར་དཔེ་མང་པོ་ཞེ་པོ་མཐོང་འགྲོ་མཐོང་འགྲོ། ཨོ་ད་དེ་འདྲ་ཆགས་འགྲོ་གི་རེད། དེ་འདུག་དེ་སྒྲོལ་མ་གི་རྣམ་ཐར་དེ་ཚོ་ལ་ཡང་དེ་ནི་བསམ་གྱིས་མི་ཁྱབ་པ་དཔེ་མང་པོ་རེད་ཤག་དེ་ཡིན་ནའི་ང་གི་དེ་ཚོ་ཐམས་ཅད་ད་སྟབས་བདེ་བ་མིན་གི་བློ་ངོ་ལ་འགྲོ་བདེ་བ་དེ་ཚོ་ཚོར་དེ་ནི་བདེ་དུས་འདི་ཟེར་ནས་ད་ཁ་ཤས་ཤིག་བསྒྲིགས་པ་རེད་ད། སྔོན་ཐོག་མ་མེད་པའི་དུས་ཤིག་ན་ཟེར་ཏེ་བསྐལ་པ་གྲངས་མེད་མང་པོའི་གི་སྔོན་རོལ་རེད་བ་ད། དེའི་དུས་ཤིག་ན་དེ་ནས་འཇིག་རྟེན་གྱི་ཁམས་སྣ་ཚོགས་འོད་ཀྱིས་ཟེར་བ་ད་ལྟ་ང་ཚོའི་གི་འདི་འཛམ་བུ་གླིང་རེད། དེ་འདྲ་བ་ཞིག་སྣ་ཚོགས་འོད་ཀྱིས་ཟེར་བ་བཅོམ་ལྡན་འདས་དེ་བཞིན་གཤེགས་པ་རྔ་སྒྲ་རྒྱ་རྔ་སྒྲ་ཞེས་ཟེར་བ་ཞིག་གསུངས་པ་རེད་ཟེར་དེ་རེད། ད་འདི་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ཀྱི་གི་ལོ་རྒྱུས་བཤད་དགོས་དུས་དེ་ཚོ་སངས་རྒྱས་དང་བྱང་ཆུབ་སེམས་དཔའ་ལ་འགྱུར་ཡག་ལ་དང་པོ་བསམ་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་དགོས་རེད། བསམ་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ནས་དེ་འགྱུར་དུས་དེ་སེམས་བསྐྱེད་པར་མཛད་པ་ལ། དེ་ནས་དེའི་གི་ལམ་སྟོན་བླང་དོར་གྱི་ལམ་སྟོན་ཟེར་གྱི་བླ་མ་ཞིག་དགོས་དུས་བླ་མ་ཡང་དག་པར་རྫོགས་པ་རྫོགས་པའི་སངས་རྒྱས་རེད། དེ་ནི་སངས་རྒྱས་ནས་འགོ་བཟུང་ནས་བཤད་དགོས་རེད། དེ་སོང་སྟེ་དེའི་བསྟན་པ་ལ་མཆོག་ཏུ་གུས་པའི་རྒྱལ་པོའི་བུ་མོ་ཡེ་ཤེས་ཟླ་བ་ཞེས་བྱ་བ་ཞིག་གསུངས་པ་རེད། དེ་ཡེ་ཤེས་ཟླ་བ་ཟེར་བ་ཞིག་གསུངས་པ་དེའི་གི་དེ་ནི་སངས་རྒྱས་རྔ་སྒྲ་འཁོར་བྱང་ཆུབ་སེམས་དང་ཉན་ཐོས་དང་བཅས་པའི་གི་དགེ་འདུན་གྲངས་མེད་པ་ལ་ལོ་དུ་མ་ལ་མཆོད་པ་དང་བཀུར་སྟི་བྱ་ནོར་བ་བཟོས། ད་མཆོད་གཏོར་གྱི་ལས་ཀ་དེ་ཚོ་བཟོས་པ་རེད་བ། དེ་ད་བྱ་ནོར་བ་ཟེར་དུས་དཔེ་དེ་ནི་རྩ་ཆེན་པོ་གལ་ཆེན་པོ་དེ་ཟེར་ཏེ། བྱང་ཆུབ་མཆོག་ཏུ་སེམས་དང་པོར་བསྐྱེད་པ་ཡིན་ནོ་ཟེར་སྒྲོལ་མ་ལོ་རྒྱུས་དང་པོ་དེ་བསྐྱེད་པ་དེ་ཟེར་བཤད་དགོས་རེད། ད་དེ་ནས་རྗེས་སུ་དེ་ནི་རྣམ་ཐར་དེ་ཚོ་བསམ་གྱིས་མི་ཁྱབ་ར། དང་པོ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པའི་གནས་སྐབས་སུ་ལ་དེའི་ཚེ་དགེ་སློང་རྣམས་ཀྱིས་ཆེས་དགེ་བའི་རྩ་བ་དཔེ་རླབས་ཆེན་པོ་སྤྲད་ར། དགེ་བའི་རྩ་བ་འདི་ཉིད་ཀྱིས་ལུས་འདི་ཉིད་ལ་གཅེས་པར་གྱུར་ཏེ་ཟེར་ལུས་སྤང་མ་དགོས་པ་ཟེར། བུ་མོ་ཟེར་ཡ་དེ་དང་བུ་གཉིས་པོ་དེ་རང་བཞིན་གྱི་བུ་ཡི་གི་ལུས་སྟོབས་དེ་དཀའ་ངལ་ཆུང་ལ་ལུས་སྟོབས་ཆེ་བ། དེ་ནི་ཆག་སྒོ་ཉུང་བ་ཞིག་ཡོད་རེད་བ། དེ་ཡིན་དུས་དེ་ལ་ལུས་འདི་ཉིད་ལ་གཅེས་པ་ལ་གྱུར་ཏེ་དེ་བསྟན་པ་ལ་བྱ་བ་ཟད་པ་སྨོན་ལམ་བཏབ་ན་དགེ་བའི་རྩ་བ་ནུས་པ་དེ་ཉིད་ལ་བརྟེན་ཏེ་ལུས་དེ་ཚོ་དེ་ནི་དཔེ་ཡག་པོ་ཆགས་འགྲོ་གི་རེད་ལབ་ར། ད་གཅེས་པ་ལ་ད་ག་རང་འགྱུར་ཐུབ་ཀྱི་རེད་ལབ་ར། དེ་བཞིན་དུ་འགྱུར་ཟེར། དེ་ལྟར་རིགས་སོ་ཟེར། ད་དེ་ཡིན་དུས་དེ་འདྲ་བྱེད་དགོས་རེད་ལབ། རིགས་སོ་ཟེར། ད་དེ་བྱ་བར་ཟེར་ན་འགྲིག་གི་རེད་ཟེར་ཡ་དེ་རེད་དེ། རིགས་སོ་ཞེས་བསྐུར་བའི་ལན་དུ་ཟེར། ད་འོ་བསྐུར་དུ་རྒྱལ་པོའི་བུ་མོ་ཡེ་ཤེས་ཟླ་བ་གི་ཚུར་ལན་བརྒྱབ་ནས་འདི་དོན་དམ་བདེན་པ་གཞིར་བཞག་ཟེར་ནས་ལན་བརྒྱབ་ར། འདི་ནི་སྐྱེས་པ་མེད་ཅིང་བུད་མེད་ཡོད་པར་ཟེར། སྐྱེས་པ་དང་བུད་མེད་ཟེར་བ་ཐ་དད་དུ་ཡོད་མ་རེད་ཟེར་དེ་རེད། གང་ཡིན་ཟེར་དུས་ཆོས་ཐམས་ཅད་ཀྱི་ངོ་བོ་ཡོད་མ་རེད་ཟེར། བདེན་པར་གྲུབ་པ་སྟོང་ཉིད་ཀྱི་གཞིར་བཞག་ཟེར་ར། ཆོས་ཀྱི་བདག་མེད་ཅིང་གང་ཟག་ཡོད་མ་རེད་ཟེར། ཆོས་ཀྱི་བདག་ཕྱི་རོལ་གྱི་ཡུལ་གཟུང་འཛིན་གྱི་ཡུལ་དེ་དང་དེ་ནས་ང་བསམ་བསྡད་པའི་གང་ཟག་གི་བདག་མེད་པ་མ་ཟད། དེ་ཚོའི་གི་གཞི་རྩར་གྱུར་པའི་གི་རྣམ་རིག་རྣམ་པར་ཤེས་པ་དེ་ནི་སེམས་ཙམ་པ་གི་ཀུན་གཞི་རྣམ་ཤེས་ཟེར་ང་ཚོས་བཤད་བསྡད་ཀྱི་རེད་པ། སེམས་ཀྱི་གཞི་མ་དེ་ཡང་ཡོད་མ་རེད་ཟེར། འོ་ན་གང་རེད་ཟེར་དུས་ཕོ་དང་མོ་ཟེར་བ་དེ་ནི་སྒྲོ་བཏགས་པ་དེ་ག་ཡ་མ་བརླའམ་རྩ་བ་མེད་པ་པ། དེ་ནི་ཆེ་མགོ་སྐོར་བཏང་ཟིན་འདྲ་བོ་རེད་ལབ་རེད། དེ་རེད། སོ་སོ་ནི་འཇིག་རྟེན་དེ་ནི་ཆོས་རྣམས་ཀྱི་གནས་ཚུལ་མི་ཤེས་པས། བློ་གྲོས་རྨོངས་པ། བདེན་པ་མེད་པ་ལ་བདེན་པར་འཛིན་ནས་ང་ཚོ་གཅིག་འཛིན་བསྡད་ཡ་ཡོད་ར། དེ་འདྲའི་མི་དེ་ཚོ་འཁྲུལ་སོང་རེད་ཟེར། འཇིག་རྟེན་བློ་ངན་རྣམ་པར་འཁྲུལ་པར་གྱུར། སྐྱེས་པ་ལ་སོགས་པ་བརྗོད་དེ། དེ་འདྲ་ཟེར་ནས་དེ་འཁྲུལ་བ་རེད་ཟེར། དེ་ཡོད་མ་རེད་ཟེར། དེ་འདི་ད་སྐྱེས་པ་རྟེན་ལ་བྱང་ཆུབ་འདོད་པ་ནི་དཔེ་མེད་མང་པོ་ཡོད་རེད་ཟེར། དེ་ཟེར་ནས་བཀའ་འགྲོ་གི་ར། བུད་མེད་ཀྱི་ལུས་ཀྱིས་འགྲོ་བའི་དོན་སྤྱོད་པ་ནི་ཕ་མི་འདུག་ཟེར། འགའ་ཡང་མི་འདུག་ཟེར་ཏེ། ད་དེ་གི་ཆད་ལྷག་ཁ་བཀག་ཟེར་བ་ན་དེ་ནི་མེད་དོ། དེ་བས་ན་འཁོར་བ་མ་སྟོངས་ཀྱི་བར་དུ་ཟེར། ད་ལྟ་ངས་དེ་ནི་མཆོད་བརྗོད་ནང་ན་སྲིད་པ་ཇི་སྲིད་མ་ཡི་ཚུལ་བཟུང་ནས་ལབ་འདུག་ད་དེ་འདི་དོན་དག་རེད། དེས་ན་དེ་ནི་འཁོར་བ་འཇིག་རྟེན་གྱི་འཁོར་བ་འདི་ཉིད་མ་སྟོངས་ཀྱི་བར་དུ་བུད་མེད་ཀྱི་གཟུགས་ཀྱིས་འགྲོ་བའི་དོན་བྱའོ་ཞེས་དམ་བཅས་པ་རེད། དམ་བཅས་སོ། ད་དེ་དམ་བཅས་པ་དེའི་རྗེས་ནས་རྒྱལ་པོའི་ཕོ་བྲང་དུ་བཞུགས། བཞུགས་ཡག་བོ་དེ་བཞུགས། ཐེག་པ་ཆེན་པོའི་གང་ཟག་རེད་འདུག་བ། འདི་གི་ཐེག་པ་ཆེན་པོའི་གང་ཟག་ཟེར་ཡག་དེ་དེ་ནི་བྱང་ཆུབ་སེམས་དཔའ་རྣམས་ཀྱི་གི་གཙོ་བོ་འཇིག་རྟེན་གྱི་དོན་སྒྲུབ་དགོས་རེད་བ་ད། དེ་སྒྲུབ་དུས་ད་ཉན་རང་ཟེར་ཡག་དེ་གི་གཙོ་བོ་དེ་དེ་ནི་འཁོར་བ་ལས་ཐར་བའི་དོན་སྒྲུབ་དགོས་རེད་བ། དེའི་རྒྱུ་མཚན་ལ་བརྟེན་ནས་ཉན་རང་དེ་རབ་ཏུ་བྱུང་བ་ཟེར་དགོས་རེད་ས། གང་ཟེར་འཁོར་བ་ལས་ཐར་བར་བྱེད་པ་ལ་གཙོ་བོ་རབ་བྱུང་དེ། དེ་ནི་འཁོར་བའི་བྱ་བ་ཕར་བསྐྱུར། རབ་ཏུ་བྱུང་ཟེར་བ་ནི་ག་ཚོད་འཁོར་བ་ལས་འཇིག་རྟེན་གྱི་བྱ་བ་མེད་པར་བཟོས་པའི་སྐད་ཆ་རེད་བ་ད། ད་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་ཟེར་དུས་ཁྱིམ་གྱི་ལས་ཀ་ཡོངས་རྫོགས་སྤངས་པའི་སྐད་ཆ་རེད། དེ་ནི་ཆོས་སྒྲུབ་ཡ་གོ་སྐབས་ཡག་གི་རེད། དེ་རེད། དེ་ནས་བྱང་ཆུབ་སེམས་དཔའ་དེ་ནས་གཞན་དོན་གཙོ་བོ་རེད་བ། གཞན་དོན་གཙོ་བོ་ཡིན་དུས་ད་འཇིག་རྟེན་པ་དང་འདྲེས་ནས་ཟེར་དགོས་རེད་བ། ད་འཇིག་རྟེན་པ་དང་འདྲེས་ནས་ཟེར་ནས་དེ་ཟེར་དགོས་རེད། དེའི་རྒྱུ་མཚན་ལ་བརྟེན་ནས་དེ་ཁྱིམ་པ་མང་གི་རེད་ཟེར། ཁྱིམ་པ་དེ་ཚོ་མང་བོ་གི་སྐོར་གྱི་སྐད་ཆ་དེ་ཚོ་བཤད། མདོ་ནང་ནས་མང་པོའི་ནང་ནས་བཤད་ཀྱི་འདུག་དེ་འདྲ་བྱེད་ཀྱི་རེད། དེའི་ནང་དེ་སངས་རྒྱས་ཐབས་ལ་མཁས་པའི་མདོ་ནང་ལོགས་ནས་གསུངས་འདུག་དེ་ནི་བྱང་ཆུབ་སེམས་དཔའ་ཐབས་ལ་མཁས་པའི་སྤྱོད་པ་དེ་ཚོ་གི་འདོད་པའི་ཡོན་ཏན་ལྔ་མ་སྤངས་བཞིན་དུ་འདོད་པའི་ཡོན་ཏན་ལྔ་ལ་སྤྱོད་བཞིན་དུ་ཡང་བསོད་ནམས་ཀྱི་ཚོགས་གསོག་སྒྲུབ་ཀྱང་ཟེར་གྱི་རེད་གསུངས། དེ་ནི་མང་པོ་ཞིག་བཤད་ཀྱི་འདུག་ད་འདི་བྱང་ཆུབ་སེམས་དཔའ་ཐེག་པ་ཆེན་པོའི་གང་ཟག་ཡིན་དུས་དེ་གཞིར་བཞག་ཟེར་ནས་བཤད་ཡོད་འདུག་དེ་ལོ་རྒྱུས་དེ་རེད་འདུག་དེ་ནས་རྒྱལ་པོའི་ཕོ་བྲང་།